རང་གཅེས་འཛིན་འབའ་ཞིག་པའི་ཡིད་བདེ་དེ་ཟེར་ནས་སོང་། རང་གཅེས་འཛིན་འབའ་ཞིག་པའི་ཡིད་བདེ་དེ་ལ་སྤྱིར་བཏང་བརྒྱད་ཟེར་འདུག་རང་གཅེས་འཛིན་པའི་ཡིད་བདེ་གཅིག་ད་དེ་ཡང་མ་སྡེ་ཚན་ནང་བཞིན་ས་བཅད་གསུམ་དུ་མ་ཤེས་འདུག་དང་པོ་དེ་ལ། དེ་དོན་གྱི་མཚན་བཏགས་པའི་ཡིད་བདེ་ཟེར། གཉིས་པ་དེ་རིས་སུ་ཆད་པ་ཟེར་བཞིའི་ཡིད་བདེ་ཟེར། གསུམ་པ་དེ་ས་གོང་མ་ནོན་པ་ཟེར་གསུམ་གྱི་ཡིད་བདེ་ཟེར་འདུག་ད་དང་པོ་དེ་དོན་གྱི་མཚན་བཏགས་ཡ་དེ། དེ་ནས་བཟུང་སྟེ་དེ་ནི་མཐོ་བར་གྱུར་པ་ཡིན། བྱང་ཆུབ་སེམས་དཔའ་བྱ་བྱེད་སྒྲ་སྙན་ཇི་སྙེད་དུ་ཟེར། ད་རྩ་བའི་རྐང་པ་གཉིས་འདུག་བྱང་ཆུབ་སེམས་དཔའི་གི་མཚན་ཐོབ་པ་རེད་ཟེར་ལ་རེད་བ། ད་བྱང་ཆུབ་སེམས་དཔའི་མཚན་ཐོབ་ཟེར་དེ་ཡོད་དེ་སྤྱིར་བཏང་བྱང་ཆུབ་སེམས་དཔའི་གི་ད་མཚན་ཐོབ་ཟེར་དེ་མ་ཡོད་བ། སྤྱིར་བཏང་བྱང་ཆུབ་ཀྱི་སེམས་སྐད་ཅིག་དང་པོ་གཅིག་ལ་སྐྱེས་རེད་ལས་ཨ་ནི་བྱང་ཆུབ་སེམས་དཔའི་མཚན་ཐོབ་པ་རེད། བྱང་ཆུབ་སེམས་ཆེན་གྱིས་ནི་སྐད་ཅིག་གིས། འཁོར་བའི་བཙོན་རར་ལྟུང་བའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཆེན་གྱུར། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་བགྱི་ཟེར། བཤེས་སྤྲིང་ཆེན་མོ་ནས་གསུངས་ཡོད་མ་རེད། དེ་འདྲ་ཡིན་ཙང་ཀུན་རྫོབ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པའི་སྐད་ཅིག་དེ་ནས་བཟུང་སྟེ་ནི་བྱང་ཆུབ་སེམས་དཔའི་གི་མཚན་དེ་དག་ངེས་མེད་དུ་ཐོབ་པ་རེད་བ། ཡིན་ན་ཡང་ཐ་ན་འདི་བྱང་ཆུབ་སེམས་དཔའི་མཚན་ཟེར་དེ་ཡོད་དེ་སྤྱིར་བཏང་བྱང་ཆུབ་སེམས་དཔའི་གི་མཚན་མ་ཡིན་པ། འདི་བྱང་ཆུབ་སེམས་དཔའི་མཚན་ཟེར་ཡོད་དེ་དེ་དག་བྱང་ཆུབ་སེམས་དཔའི་ནི་ག་མཚན་ངེས་མེད་དུ་ཐོབ་པ་རེད་ཟེར་ཡོད་རེད་བ། ས་དང་པོ་ཐོབ་པ་དེ་ནས་བཟུང་སྟེ་ཟེར་རོ། དེ་ནས་ཟེར་རེད། ས་དང་པོ་ཐོབ་པ་དེ་ནས་བཟུང་སྟེ། དེ་ནི་ཟེར་རེད་ལ་དེ་དག་བྱང་ཆུབ་ཀྱི་སེམས་དེ་ནི། ཨ་ནི་ཐོབ་པར་བྱ་བ་ཡིས། དེ་ལ་བརྟེན་ནས་རྟེན་གྱི་གང་ཟག་བྱང་ཆུབ་སེམས་དཔའ་དེ་ལ་ནི་ག་རེ། དོན་དམ་པར་བྱང་ཆུབ་སེམས་དཔའ་ཞེས་བྱ་བའི་ནི་ག་རེ། སྒྲ་ངེས་མེད་དེ་ནི་ག་རེ། ཐོབ་ཀྱི་རེད། ནང་གི་རྟོགས་པ། དེ་དག་བྱང་ཆུབ་ཀྱི་སེམས་རྒྱུད་ལ་འཁྲུངས་པ་ན། ཨ་ནི་རྟེན་གྱི་གང་ཟག་བྱང་སེམས་ཁོ་རང་ལ་ཡང་དེ་ལྟ་བུའི་བྱང་ཆུབ་སེམས་དཔའ་ཞེས་པའི་སྒྲ་ག་རེ། ཨ་ནི་ངེས་མེད་དུ་ནི་ཐོབ་པ་རེད། ད་འདི་ཁོ་རང་དགོངས་པ་རབ་གསལ་ཁོ་རང་ནང་ལ་ས་དང་པོ་དེ་ལ་ཞུགས་པ་ནས་བཟུང་སྟེ་གསུངས་འདུག་བྱང་སེམས་དེ་ནི་དོན་དམ་པའི་སེམས་དེ་ཐོབ་པར་བྱ་བ་ཡིས་གསུངས་འདུག་སོ་སྐྱེའི་ས་ལས་འདས་པའི་སྐབས་སུ་དོན་དམ་པའི་བྱང་ཆུབ་སེམས་དཔའ་ཞེས་བྱ་བའི་སྒྲ་ཉིད་ཀྱིས། བསྙད་པར་བྱ་བ་ཡིན་གྱི། དེ་དང་མི་མཐུན་པའི་རྣམ་པ་གཞན་གྱིས་བརྗོད་པར་མི་བྱ་སྟེ་དེའི་ཚེ་བྱང་སེམས་འཕགས་པ་ཡིན་པའི་ཕྱིར་རོ་ཟེར་རོ། ད་འདི་གི་ཤེས་བྱ་ཚད་མའི་མདོ་ན་མདོ་སྡེ་དཀོན་མཆོག་སྤྲིན་གྱི་དོན་མདོ་ལས་དེ། ཨ་ནི་ཤེར་ཕྱིན་2500་པ་ཟེར་ན་ཉི་ཁྲི་རེད་པ་ད། ཤེར་ཕྱིན་2500་པ་ཟེར་དེ་ཉི་ཁྲི་རེད། ད་ཉི་ཁྲི་གཅིག་དོན་འདུག་བ་དེ། མདོ་སྡེ་འདི་ཉིད་ཁུལ་དོན་ག་རེད། ད་མདོ་སྡེ་དཀོན་མཆོག་སྤྲིན་གྱི་ནང་ལོགས་ལ་ཨ་ནི་ག་རེ་ཟེར་གི་ཐེག་ཆེན་གཞུང་ལམ་ཆོས་མཆོག་ཆེན་པོ་ཞེས་རེད་བ། ཐེག་ཆེན་གཞུང་ལམ་ཆོས་མཆོག་ཆེན་པོ་དེ། ཐེག་ཆེན་གཞུང་ལམ་ཆོས་མཆོག་ཆེན་པོ་དེ་དག་དཔེ་དེ་གཉིས་ཀྱི་སྒོ་ནས་གསུངས་འདུག་མི་ལས་ཆེ་བ་དང་འཕགས་ལྷ་ཡང་མ་ཡིན་ཟེར་ཏེ་དཔེ་ཞིག་བཀོད་ནས་མི་ལས་ཡང་ཆེ་བ་དང་འཕགས་ཨ་ནི་ག་རེ་ལྷ་ཡང་མིན་པ། དཔེ་དེ་ནང་བཞིན་ཨ་ནི་ད་ལྟ་ཐེག་ཆེན་གཞུང་ལམ་ཆོས་མཆོག་ཆེན་པོ་དེ། ཐེག་ཆེན་གཞུང་ལམ་ཆོས་མཆོག་ཆེན་པོ་དེ། སོ་སྐྱེ་དང་ཉན་རང་ལས་ཆེ་བ་དང་འཕགས་པ་རེད། དོན་དམ་པའི་བྱང་ཆུབ་སེམས་དཔའ་ཡང་མ་རེད་གསུངས་འདུག་བྱས་ཙང་དེ་འདྲ། འདི་ཁོ་རང་ལ་དྲིས་ལན་དང་གཞུང་ལམ་ཆོས་མཆོག་ཆེན་པོ་བ་ལ་ཟེར་འདུག་བ་དེ། དོན་དམ་པའི་བྱང་ཆུབ་ཀྱི་ས་ནི་མ་ཐོབ་པ་ཡིན། འདི་དོན་དག་གྲོང་རེད་ད། མདོ་སྡེ་དཀོན་མཆོག་སྤྲིན་ཚིག་ཡིན་ནི་མ་རེད་ད། མདོ་སྡེ་དཀོན་མཆོག་སྤྲིན་ཚིག་ཡིན་ནི་ག་རེ་གསུངས་བཞག་ཚིག་ནི་ག་རེ་གསུངས་བཞག་ཟེར་ན་དཔེ་དེ་གཉིས་ཀྱི་སྒོ་ནས་གསུངས་འདུག་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འོ་རེད། དཔེ་དེ་འཁོར་ལོས་སྒྱུར་བའི་རྒྱལ་པོ། དཔེ་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ཨ་ནི་མི་ལས་འདས་ཤིང་ལྷ་མ་རེད། དཔེ་དེ་ནང་བཞིན་ད་ལྟ་གཞུང་ལམ་ཆོས་མཆོག་ཆེན་པོ་ལ་གནས་ནི་དེ། ཨ་ནི་སོ་སྐྱེ་དང་ཉན་རང་ས་ནས་ཨ་ནི་འདས་ཤིང་དོན་དམ་པའི་བྱང་ཆུབ་སེམས་དཔའ་ཡང་མ་ཐོབ་པ་རེད་ཟེར་འདུག་བ། དེ་འདྲ་ཡིན་ཙང་དོན་དམ་པའི་བྱང་ཆུབ་སེམས་དཔའ་དེ་ད་ས་དང་པོ་ཐོབ་པ་རེད་ལ་ནི་ག་རེ། དོན་དམ་པའི་བྱང་ཆུབ་སེམས་དཔའ་ཟེར་གི་ཡོད་དེ། ད་དེ་དཀོན་མཆོག་སྤྲིན་གི་ནང་དེ་འདྲའི་དཔེ་དེ་གཉིས་ཀྱི་སྒོ་ནས་གསུངས་འདུག་བ། ད་འདི། ད་ང་ཚོ་ཉི་ཁྲི་གི་ནང་ལོགས་ན་འདི། སོ་སོ་སྐྱེ་བོས་རྙེད་པ་དེ་ལྟ་མ་ཡིན་ཏེ་དེའི་ཕྱིར་བྱང་ཆུབ་སེམས་དཔའ་ཞེས་བྱའོ་ཟེར་འདུག་བ། ཨ་ནི་དོན་དམ་པའི་བྱང་ཆུབ་སེམས་དཔའ་ཟེར་དེ་ཡིན་ཏེ་སོ་སོ་སྐྱེ་བོས་ག་རེ་རྙེད་པ་མ་ཡིན། ད་དོན་དམ་པའི་བྱང་ཆུབ་སེམས་དཔའ་ཟེར་དེ་ཡིན་ཏེ་འཕགས་པའི་ས་ལ་བཞག་དགོས་འདུག་བ། དེ་ཟེར་འདུག་ད་དེ། རྗེ་རིན་པོ་ཆེའི་ཚིག་དེ་གོང་ལ་ཞེས་གསུངས་པའི་ཤུགས་ཀྱིས་ཆོས་འདི་དག་གི་དེ་ཁོ་ན་ཉིད་རྟོགས་པ་རྙེད་པས་ཇི་ལྟ་བ་དེ་ལྟར་རྙེད་པ་ཅི། བྱང་ཆུབ་སེམས་དཔའ་གསུངས་པའི་དོན་དམ་པའི་བྱང་ཆུབ་སེམས་དཔའ་ལ་དགོངས་ཀྱི། སོ་སྐྱེ་ལ་བྱང་ཆུབ་མཚན་ཉིད་པ་མེད་པར་བསྟན་པ་མིན་ནོ་ཟེར་འདུག་ད་སྐབས་འདིར་བྱང་ཆུབ་སེམས་དཔའི་སྒྲ་སྙན་ཟེར་དེ་ཡ་དེ་སྤྱིར་བཏང་བྱང་ཆུབ་སེམས་དཔའི་སྒྲ་སྙན་ཟེར་བ་མ་རེད། སྤྱིར་བཏང་བྱང་ཆུབ་སེམས་དཔའི་སྒྲ་དེ་བྱང་སེམས་སོ་སྐྱེ་ལ་ཡོད་རེད། ད་ལྟ་བྱང་ཆུབ་སེམས་དཔའི་མཚན་ཐོབ་ཟེར་དེ་ཡ་དེ་ག་རེ། དེ་དག་བྱང་ཆུབ་སེམས་དཔའི་མཚན་ཐོབ་ཟེར། གསུངས་པ་རེད་ཟེར། མདོ་སྡེ་གཉིས་ལ་ཁུངས་གཏུགས་འདུག་ཅི་ལྟར་ང་ཚོ་ཁུངས་གཏུགས་ས་དེ་གི་དཔེ་གལ་ཆེན་པོ་ཡོད་རེད་ད། དོན་དམ་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡོད། ནམ་རྒྱུན་ང་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཟེར་གཉིས་ཡོད་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཟེར་གཉིས་ཡོད་ཙང་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ། ད་མངོན་རྟོགས་རྒྱན་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་གཉིས་སམ། ཀུན་རྫོབ་བྱང་ཆུབ་ཀྱི་སེམས་སྐོར་དེ་ད་ནམ་རྒྱུན་ང་ཚོ་ཡོངས་གྲགས་ཅན་ལ་མང་པོ་བཤད་བསྡད་ཡོད་ཀྱི་རེད། དོན་དམ་བྱང་ཆུབ་ཀྱི་སེམས་དེ་ག་འདྲས་ཀྱི་བཞག་གི་ཡོད་མེད་ཟེར་དེ། དེ་ཞིབ་འཇུག་ཚོ་ག་ཡ་ཅིག་ཆགས་འདུག་བ། ད་ལྟ་མདོ་སྡེ་འདི་གཉིས་ཀྱི་ནང་ལ་དོན་དམ་པའི་བྱང་ཆུབ་ཀྱི་ཨ་ནི་བྱང་ཆུབ་སེམས་དཔའ་ཆགས་ཀྱི་རེད་ཟེར། ད་ས་དང་པོའི་གནས་སྐབས་སུ་དོན་དམ་བྱང་ཆུབ་སེམས་དཔའ་ཆགས་འགྲོ་གི་རེད་ཟེར་དེ་ཡ་དེ་མདོ་འདི་གཉིས་ཁ་གསལ་དེ་རེད། མ་ཟད་དོན་དམ་བྱང་ཆུབ་ཀྱི་སེམས་དེ་ག་འདྲས་ཀྱི་བཞག་དགོས་ཀྱི་ཡོད་མེད་དེ། ཨ་ནི་མདོ་དང་ད་མངོན་རྟོགས་དབུ་མ་འཇུག་པ་འདི་རིགས་སྐབས་སུ་གསལ་ཁ་མི་འདུག་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ག་འདྲས་ཀྱི་ངོས་འཛིན་བཟོ་དགོས་ཡོད་མེད། ད་དོན་དམ་བྱང་ཆུབ་ཀྱི་སེམས་དེ་ག་འདྲས་ཀྱི་ངོས་འཛིན་བཟོ་དགོས་ཟེར་དེ་ཡ་དེ། རྗེ་བཙུན་བྱམས་པ་མགོན་པོའི་གི་མདོ་སྡེ་རྒྱན་གྱི་ནང་ལ་དོན་དམ་བྱང་ཆུབ་ཀྱི་སེམས་དེ་ངོས་འཛིན་གསལ་པོ་ཞིག་གནང་རེད་བ། ད་ཕར་ཕྱིན་འགྲེལ་པ་འགྲེལ་མཛད་ཚང་མའི་ནང་ལོགས་ལ་དོན་དམ་བྱང་ཆུབ་ཀྱི་སེམས་དེ་ངོས་འཛིན་ཡག་གི་ཁུངས་གཙོ་བོ་གཏུགས་ས་དེ་མདོ་སྡེ་རྒྱན་ལ་ཁུངས་གཏུགས་ནས་ནི་གསུངས་བསྡད་ཀྱི་ཡོད་རེད་བ། དེ་ང་ཚོ་བླ་མ་རྗེ་བཙུན་པས་ཡང་ཕར་ཕྱིན་དེ་སེམས་བསྐྱེད་ཁ་ལ་དོན་དམ་བྱང་ཆུབ་ཀྱི་སེམས་ངོས་འཛིན་གྱི་ཁུངས་དེ་མདོ་སྡེ་རྒྱན་དེ་ཚིག་དྲངས་ཡོད་རེད་བ། ད་ནང་བཞིན་ལེགས་བཤད་གསེར་ཕྲེང་ནང་ལ་མདོ་སྡེ་རྒྱན་ཁུངས་སུ་དྲངས་ཡོད་རེད་བ། ད་དོན་དམ་བྱང་ཆུབ་ཀྱི་སེམས་ངོས་འཛིན་ཁ་གསལ་ཤོས་དེ་མདོ་སྡེ་རྒྱན་གྱི་གཞུང་དེ་བཏུས་ཏེ་ཆགས་བསྡད་ཡོད་རེད་བ། ད་བླ་མ་རྗེ་བཙུན་པས་དོན་དམ་བྱང་ཆུབ་ཀྱི་སེམས་ངོས་འཛིན་ཚུལ་དེ། རྫོགས་བྱང་གི་གནས་ལུགས་ལ་གཉིས་སྣང་ནུབ་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཨ་ནི་ཐེག་ཆེན་འཕགས་པའི་གཙོ་བོའི་ཡུལ་གྱི་རྣམ་རིག་དེ། དོན་དམ་བྱང་ཆུབ་སེམས་ཀྱི་ངོ་བོ་བཞག་ཡོད་རེད་བ། རྗེ་བཙུན་གྱི་ཕར་ཕྱིན་ནང་། རྫོགས་བྱང་གི་གནས་ལུགས་ལ་གཉིས་སྣང་ནུབ་པ། རྫོགས་བྱང་གི་གནས་ལུགས་ལ་གཉིས་སྣང་ནུབ་ཅིང་ཐེག་ཆེན་འཕགས་པའི་གཙོ་བོའི་ཡུལ་གྱི་རྣམ་རིག་ཟེར་ནས་བཏགས་གོ། ཡུལ་གྱི་ཆ་ནས་རྫོགས་བྱང་གི་གནས་ལུགས་ལ་གཉིས་སྣང་ནུབ་ཀྱི་རེད། ད་ཁོ་རང་རྟེན་གྱི་ཆ་ནས་ཟེར་ན་འདྲ། ག་རེ་རེད་ཟེར་ན་ཐེག་ཆེན་འཕགས་པའི་ག་རེ་མངོན་རྟོགས་ཡིན་གྱི་རེད་ཟེར་འདུག་ད་དེ་གི་ད་བྱང་སེམས་སོ་སྐྱེ་ལ་བཀག་དེ། བཀག་དགོས་ཡ་དེ་ད་ལྟ་མདོ་སྡེ་འདི་འདྲ་ཐུག་དེ་རེད་བ། མདོ་སྡེ་འདི་ད་ལྟ་བཤད་དེ། ད་དོན་དམ་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ། ད་ང་ཚོ་ཀུན་གཞི་ཁོ་རང་ཐ་དད་ཡིན་གྱི་རེད་བ། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཡ་དེ། རྫོགས་པའི་བྱང་ཆུབ་ཐ་དད་ཀྱི་ད་སེམས་ཅིག་གི་རེད་བ། གཞན་དོན་དང་རྫོགས་བྱང་ཐ་དད་ཀྱི། ཨ་ནི་རྫོགས་བྱང་དེ་ལ་ཡང་ད་གཙོ་བོའི་ཆ་ནས་ཀུན་གཞི་གསུངས་ཡོད་རེད་བ། ངོ་བོ་ཉིད་ཀྱི་ཡེ་ཤེས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་ནས་ཀུན་གཞི་བཤད་ཀྱི་ཡོད་རེད་བ། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་གཞན་གྱི་དོན་དུ་དེ་འདྲ་བའི་ཐོབ་བྱ་བྱང་ཆུབ་བཞི་པོ་ཁོ་རང་ཐ་དད་ཀྱི་སེམས་ཅིག་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ངོས་འཛིན་བཟོ་གི་འདུག་དོན་དམ་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་ཡང་། ཀུན་གཞི་ཁོ་རང་ཐ་དད་ཀྱི་མ་རེད་བ། ཀུན་གཞི་ཁོ་རང་ཐ་དད་ཀྱི་མ་གཞི་དེ་ཀུན་གཞི་ཁོ་རང་གི་གནས་ལུགས་ལ་གཉིས་སྣང་ནུབ་ངེས་ཀྱི་གི་རེད་ཟེར། ད་རྗེ་བཙུན་པས་གོ་བ་དེ་རྒྱག་གི་འདུག་བ། ཁོ། དོན་དམ་བྱང་ཆུབ་ཀྱི་སེམས་དེ། སྟོང་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་བཞག་གི་རེད་བ། སྟོང་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་དེ་ཡང་བུམ་པའི་སྟེང་དུ་སྟོང་ཉིད་མངོན་སུམ་རྟོགས། ཀ་བའི་སྟེང་དུ་སྟོང་ཉིད་མངོན་སུམ་རྟོགས་ཟེར་སྤྱིར་བཏང་སྟོང་ཉིད་མངོན་སུམ་རྟོགས་པ་ཙམ་གྱིས་མི་ཆོག་པ། ག་རེའི་སྟེང་དུ་སྟོང་ཉིད་རྟོགས་དགོས་ཟེར་ན། རྫོགས་པའི་བྱང་ཆུབ་བཞི་པོ་ཁོ་རང་གི་སྟེང་དུ་སྟོང་ཉིད་མངོན་སུམ་དུ་རྟོགས་པ་ཞིག་དགོས་ཀྱི་རེད། བྱས་ཙང་རྫོགས་བྱང་གི་གནས་ལུགས་ལ་གཉིས་སྣང་ནུབ་ཟེར་གོ་བ་དེ་རྒྱག་རེད། རེད་བ། སྤྱིར་སྟོང་ཉིད་མངོན་སུམ་དུ་རྟོགས་པ་ཙམ་གྱིས་ཆོག་པ་མ་རེད་བ། སྟོང་ཉིད་རྟོགས་ས་དེ་ཆེས་ཆེར་ཆེ་བ་འདུག་བ། ག་རེའི་སྟེང་དུ་རྟོགས་དགོས་ཟེར་ན་རྫོགས་པའི་བྱང་ཆུབ་ཀྱི་སྟེང་དུ་སྟོང་ཉིད་མངོན་སུམ་རྟོགས་ཀྱི་རེད། རྫོགས་པའི་བྱང་ཆུབ་དེ་ལ་བཞི་ཡོད་ར། ངོ་བོ་ཉིད་ཀྱི་ཡེ་ཤེས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་བཞི་ཡོད་ར། ཀུན་གཞི་ཁོ་རང་གི་སྟེང་དུ་ནི་ག་རེ། སྟོང་ཉིད་ལ། ཀུན་གཞི་ཁོ་རང་གི་སྟེང་དུ་སྟོང་ཉིད་ཀྱི་སྟེང་དུ་གཉིས་སྣང་ནུབ་ངེས་ཀྱི། ཨ་ནི་དེ་འདྲའི་གི་རེད་ཟེར་ལབ་རེད་བ། དེ་རྗེ་བཙུན་གྱི་ངོས་འཛིན་ཡོད། ད་ང་ཚོ་དེ་ཙམ་གྱིས་ཆོག་པ་མ་རེད་བ། ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་ཟེར་དེ་ཡོད་དེ་ངོ་བོ་ག་འདྲ་ཅིག་བཞག་དགོས་ཡིན་མེད། མདོ་སྡེ་རྒྱན་གྱི་གསུང་ཡ་དེ་ཁུངས་ག་འདྲ་ཅིག་ལ་གཏུགས་ཡིན་མེད། དེའི་སྐོར་ལ་ད་ང་ཚོ་ཉམས་ཞིབ་བཟོ་གི་ཡ་ཅིག་ཆོག་གི་འདུག་བ་ཟེར། ད་དེའི་སྐོར་ལ་ཏན་ཏན་དོན་དམ་བྱང་ཆུབ་ཀྱི་སེམས་ཟེར་དེའི་སྐོར་ལ་ད་ང་ཚོ་ཏོག་ཙམ་ཉམས་ཞིབ་བཟོ་ཐུབ་ན་ཡག་པོ་ཡོད་ས་རེད་ད། ས་བཅད་གཉིས་པ་དེ་རིས་སུ་སྐྱེ་བ་སོགས་བཞི་ཡི་ཡོན་ཏན་ཟེར་དེ། རིས་སུ་སྐྱེ་བ་སོགས་བཞི་ཡི་ཡོན་ཏན་དེ། འདི་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེ་བ་སྟེ་ཟེར་ད། ད་འདིའི་རིགས་སུ་སྐྱེ་ཡ་དེ་ཡང་། རྒྱལ་བའི་སྲས་སུ་སྐྱེ་ཟེར་དེ་དེ་རེད་བ། རྒྱལ་བའི་སྲས་སུ་སྐྱེ་དེ་ཡ་དེ་སྤྱིར་བཏང་རྒྱལ་བའི་སྲས་སུ་སྐྱེ་ཡ་དེ་ད་གིན་གོང་དུ་བཤད་པ་ནང་བཞིན་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་པོ་གཅིག་ལ་བཤད་ཚར་རིང་ལ་རྒྱལ་བའི་སྲས་ཆགས་འགྲོ་གི་རེད་བ། རྒྱལ་སྲས་བྱང་ཆུབ་སེམས་དཔའ་ཆགས་འགྲོ་གི་རེད། ཡིན་ན་ཡང་འདིའི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་དེ་བཞིན་དེ་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་ཁྱད་པར་བ་ཞིག་ག་རེ་ཟེར་ན། སོ་སྐྱེ་དང་ཉན་རང་གི་ས་ཐམས་ཅད་ལས་འདས་པ། ཨ་ནི་རང་ལམ་དུ་རིགས་ངེས་པ། རང་ལམ་དུ་རིགས་ངེས་པའི་རྒྱལ་བའི་སྲས་སུ་གྱུར་པ་དེ་ལ་ཨ་ནི་ག་རེ། ཨ་ནི་དེ་བཞིན་གཤེགས་པའི་སྲས་ཟེར་ཏེ། སོ་སོ་སྐྱེ་བོ་དང་ཉན་རང་གི་ས་ཐམས་ཅད་ལས་འདས་པ་ཅིག་ཨ་ནི་རང་ལམ་དུ་ག་རེ་ཡིན། རིགས་ངེས་པ་ཟེར། སྤྱིར་བཏང་། བྱང་སེམས་སོ་སྐྱེའི་གནས་སྐབས་སུ་དང་པོ་ཉིད་ནས་ཐེག་ཆེན་དེ་རིགས་ངེས་ངེས་ཡོད་རེད་བ། རིགས་མ་ངེས་པ་བོ་ཡོད་རེད་བ། བྱང་སེམས་སོ་སྐྱེའི་གནས་སྐབས་སུ་ཐེག་པ་ཆེན་པོའི་རིགས་ངེས་པ་དང་མ་ངེས་པ་ཅི་རིགས་ཡོད་རེད་བ། ད་བྱང་སེམས་འཕགས་པའི་ས་ཐོབ་པ་ནས་རང་ལམ་དུ་ག་རེ། རིགས་ངེས་པ་རེད་ཟེར་ལ་ད། དེ་འཕགས་པ་མྱང་འདས་ནང་ལ་གསུངས་འདུག་འཕགས་པ་མྱང་འདས། མདོ་སྡེ་མྱང་འདས་ནང་། མདོར་བསྟན་ཉུང་མཐའི་ནང་ལ་ཨ་ནི། བྱང་སེམས་སོ་སྐྱེ་དེ་ཀྱི་མདོར་བསྟན་ཉུང་མཐའི་ཐོས་པ་ཡིན་ན་མི་གཡོ་བའི་ས་མ་ཐོབ་ཀྱང་ས་དང་པོ་མ་ཐོབ་ཀྱང་བྱང་ཆུབ་ཀྱི་སེམས་དེ་ཤིན་ཏུ་བརྟན་པོ་རེད། ག་རེ་ཟེར་ན་མདོར་བསྟན་ཉུང་མཐའི་ཐོས་ན་ཕན་ཡོན་ག་རེ་ཡོད་ཟེར་ན་མདོར་བསྟན་ཉུང་མཐའི་ཐོས་ན་ཡང་མི་གཡོ་བའི་ས་དང་པོ་མ་ཐོབ་ཀྱང་ཨ་ནི་བྱང་ཆུབ་ཀྱི་སེམས་བརྟན་པོ་ཆགས་ནས་ཉན་རང་གི་ས་ལ་ལྟུང་འགྲོ་མ་རེད་གསུངས་འདུག་བ། མདོ་ཉུང་མཐའི་ཐོས་པའི་ཕན་ཡོན་དེ། ད་དེ་ག་རེ་ཟེར་འདུག་ཟེར་ན་ས་དང་པོ་དེ་ལ་མི་གཡོ་བའི་ས་ཟེར་འདུག་བ། ས་དང་པོ་དེ་ལ་མི་གཡོ་བའི་ས་ཟེར་གི་ཟེར་ཅི་རེད་ཟེར་ན་ས་དང་པོ་ནས་ཨ་ནི་ས་གཞན་གྱིས་གཡོ་ཐུབ་གི་མ་རེད། དེ་ནས་རིགས་ངེས་པ་རེད་ཟེར་སྐད་ཆ་དེ་སླེབས་གི། དེ་འདྲ་ཡིན་ཙང་ད་འདིའི་ཐད་ཀྱི་ད་ལྟ་ཀུན་པ་ར་ས་ཁོ་རང་ནས་གསུངས་འདུག་བ། དེ་ག་རེ་ཟེར་ན། གཞན་ཡང་ས་དང་པོ་ལ་གནས་པ་འདི་ནི་སོ་སྐྱེ་དང་ཉན་རང་གི་ས་ཐམས་ཅད་ལས་འདས་པའི་ཕྱིར་ཟེར་རྒྱུ་མཚན་གཅིག་གིས། སོ་སྐྱེ་གི་ས་ཡི་རྗེས་སུ་འགྲོ་བ་ཉིད་པའི་ལམ་རྒྱུད་ལ་སྐྱེ་བའི་ཕྱིར་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་ཡང་སྐྱེ་སྟེ། ལམ་གཞན་དང་མི་འདྲ་བར་རང་གི་ལམ་དུ་རིགས་ངེས་པ་ཡིན་ནོ་གསུངས་འདུག་ད་ཀུན་པ་ར་ས་ནང་ལ་གསལ་པོ་འདུག་བ། ད་འདིའི་ཐད་ཀྱི་འཇུག་འགྲེལ་ཁོ་རང་ནང་ལ་ཡོད་རེད། ད་འཇུག་པའི་རང་འགྲེལ་ཁོ་རང་ནང་ལ་འདིའི་སྐབས་སུ་ས་དང་པོའི་སྐབས་སུ་རང་ལམ་དུ་རིགས་ངེས་འགྲོ་ཟེར་ཡ་དེ་འཇུག་པའི་རང་འགྲེལ་ནང་ལ་ཡོད་རེད། ད་འདི་ཁུངས་གཏུགས་ས་མདོ་ཟེར་ན་མདོར་བསྟན་ཉུང་མཐའི་ནང་ལ་ཅིག་གཏུགས་གི་འདུག་བ། མདོ་ཉུང་མཐའི་ནང་། ད་ས་དང་པོ་ཐོབ་ན་རང་ལམ་དུ་རིགས་ངེས་འགྲོ་ཟེར་ཡ་དེ་རེད། ད་ང་ཚོ་རྗེ་བཙུན་པའི་དབུ་མའི་སྤྱི་དོན་ནང་ལ་འདི་ལ་འདི་དཔེ་ལ། ས་དང་པོ་ཐོབ་ན་རང་ལམ་དུ་རིགས་ངེས་འགྲོ་གི་རེད་ཟེར་བ་ནང་བཞིན། ཉན་ཐོས་འཕགས་ལམ་རང་རྒྱལ་འཕགས་ལམ་ཐེག་པ་གསུམ་པོ་གི་འཕགས་ལམ་ཐམས་ཅད་ག་རེ་རང་ལམ་དུ་རིགས་ངེས་ཟེར་བ་རེད་ཟེར་རྗེ་བཙུན་གྱིས་གསུངས་རེད། དེ་རྟོགས་པ་སྐྱེ་དགོས་ཡ་ཞིག་འདུག་བ་དེ། ཐེག་པ་གསུམ་པོ་འཕགས་ལམ་ཐོབ་ན་རང་ལམ་དུ་རིགས་ངེས་ཟེར་ཡ་དེ་ལ་ཁུངས་ག་འདྲ་ཡོད་ན། ཤེས་བྱེད་རྒྱ་དེ་ཁུངས་ག་འདྲ་ཡོད་ན། སྒྲུབ་བྱེད་རིགས་པ་ག་རེ་ཡོད་ན་བསམ་གི་འདུག་བ་དེ། དཔེར་ན་ས་དང་པོ་ཐོབ་ན་རང་ལམ་དུ་རིགས་ངེས་འགྲོ་ཟེར་ཁུངས་འདུག་བ། འདི་དབུ་མ་འཇུག་པ་ནས་གསུངས་འདུག་བ། འཇུག་པའི་རང་འགྲེལ་ནས་གསུངས་འདུག་བ། དེ་རྗེ་རིན་པོ་ཆེ་ཀུན་པ་ར་ས་ནས་གསུངས་འདུག་བ། དེས་མ་ཚད་དེ་དག་ཁོང་ཚོས་གཙོ་བོ་གཙོ་བོ་བཅོམ་ལྡན་འདས་ཀྱི་མདོར་བསྟན་ཉུང་མཐའ་རུ་བཏོན་ཡ་འདུག་བ། ས་དང་པོ་ཐོབ་ན་རང་ལམ་དུ་རིགས་ངེས་འགྲོ་ཡ་དེ་ཨ་ནི་རྒྱ་དེ་གི་ཁུངས་མང་པོ་འདུག་བ་ཞེས། ཐེག་དམན་འཕགས་ལམ་ཐོབ་ན་ཐེག་དམན་རང་རང་གི་རང་ལམ་དུ་རིགས་ངེས་ཟེར་ཏེ། དེ་ལ་ཤེས་བྱེད་ཁུངས་ག་འདྲ་ཡོད་ན་བསམ་ནས། ཕལ་ཆེར་ཐེག་དམན་འཕགས་ལམ་ཐོབ་ན་རང་ལམ་དུ་རིགས་ངེས་ཀྱི་བསམ་པ་རེད་བསམ་སྟེ་ག་ཚོད་ཅིག་མང་པོ་བཤད་ཚར་རང་རྒྱལ་བཤད་སྐད་དུ། དེ་ཉིད་ཤེས་པས་གལ་ཏེ་འདི། མྱ་ངན་འདས་པ་མ་ཐོབ་ཚེ། ཤེས་པ་བཞིན་དུ་འབད་མིན་པ་ཟེར་དེ་བཞིན་དེ་དང་། རྫོགས་སངས་རྒྱས་རྣམས་མ་ཞུགས་ཀྱང་། རང་སངས་རྣམས་ཀྱི་སེམས། དྲི་མ་མེད་པར་རབ་ཏུ་བརྗོད་ཟེར་གྱི། རྩ་ཤེ་ཊིཀ་ཆེན་དང་དབུ་མ་བཞི་བརྒྱ་པ། དེའི་ཐད་ཀྱི་འགྲེལ་བ་དེ་བྱས་ན། ག་རེ་གསུངས་འདུག་ཟེར་ན་ཐེག་དམན་འཕགས་པ་རང་རྒྱལ་ལམ་དུ་ཞུགས་པ་གསུངས་བཞག་འདུག་ཟེར་ལ་ཡིན་པ། ཐེག་དམན་ཉན་ཐོས་འཕགས་པ་རང་རྒྱལ་ལམ་དུ་ཞུགས་པ་ཞིག་རེད་དེ་ནི་འཕགས་ལམ་ཐོབ་ན་རང་ལམ་དུ་རིགས་མི་ངེས་པས་ཁྱབ་ཟེར་ནོ་བ་དང་། བྱས་ཙང་ཐེག་དམན་འཕགས་པ་ཐོབ་ན་རང་ལམ་དུ་རིགས་མི་ངེས་པ། རྩ་འགྲེལ་དེ་དག་གི་ཁུངས་ནང་བཞིན་ཐུག་བསྡད་ཡོད་རེད་བ། དེས་མ་ཚད་མདོར་བསྟན་ཉུང་མཐའི་ནང་ལ་ག་རེ་གསུངས་ཤག་དཔེ་གསུམ་བཀོད་འདུག་བ་དེ། དཔེ་གསུམ། དཔེ་གསུམ་བཀོད་ནས་ནི་དེ་ལ་དོན་གསུམ་བཀོད་འདུག་ད་དེ་དཔེ་གསུམ་དེ་དཔེ་མི་སྲིད་ཀྱི་དཔེ་ཡག་པོ་གསུངས་འདུག་ཨ་ནི་དཔེ་གཅིག་དེ་ག་རེ་བཀོད་བཞག་འདུག་ཟེར་ན། ད་དེར་སོང་ནས་ང་ཚོ་སྐད་སྲིང་གི་ནད་ས་ན་ཟེར་ཅིག་བཤད་གི་འདུག་དེ་ནང་བཞིན་པའི་ནད་གཡོག་ག་འདྲ་ཞིག་ཡོད་ན། ཨ་ནི་སྨན་དང་སྨན་པའི་གི་མཐུན་རྐྱེན་ག་འདྲ་ཅིག་ཚང་ན་ཡང་ནད་ཕྱི་ནས་གསོ་དུ་མི་རུང་བའི་ནད་ས་ཅིག་ཡོད་རེད། དཔེ་དེ་བཀོད་ནས་དོན་ལ་བཤད་ཡོད་རེད་ལ། ཐེག་པ་ཆེན་པོའི་ཆོས་ལ་སྐུར་བ་འདེབས། མཚམས་མེད་ཀྱི་ལས་ལྔ་བྱས་པ། ལོག་སྲེད་ཅན་ཟེར། དེ་འདྲའི་གི་ཉེས་པ་ཚབས་ཆེ་བསགས་མཁན་དེ། སངས་རྒྱས་བྱང་སེམས་ཉན་རང་གི་དགེ་བའི་བཤེས་གཉེན་ཇི་ཙམ་འཕྲད་ཀྱང་ཁོང་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་མ་རེད། དེ་དཔེ་དེ་གཅིག་བཞག་འདུག་ཡང་དཔེ་གཅིག་ལ་ག་རེ་གསུངས་བཞག་ཟེར་ན། ནད་གཡོག་དང་སྨན་དང་སྨན་པའི་གི་མཐུན་རྐྱེན་འཛོམས་ན་ནད་གསོ་རུང་བ། གལ་སྲིད་དེ་དག་གི་ཆ་རྐྱེན་མ་ཚང་ན་གསོ་དུ་མི་རུང་བའི་ནད་ཅིག་ཡོད་རེད། དཔེ་དེ་ནང་བཞིན། ཨ་ནི་སངས་རྒྱས་བྱང་སེམས་ཀྱི་དགེ་བའི་བཤེས་གཉེན་གྱི་འཕྲད་ན་བྱང་ཆུབ་ཀྱི་ཐུགས་སྐྱེ་འགྲོ། གལ་སྲིད་མ་འཕྲད་ན་ཐུགས་མི་སྐྱེ་གི་རེད། དཔེ་དེ་སུ་རེད་ཟེར་ན་ཉན་རང་ཉིད་གསུངས་འདུག་བ། དཔེ་དེ་དང་འདྲ་བ་དེ་སུ་རེད་ཟེར་ན་ཉན་རང་ཉིད་དེ། རེད་བ། ཉན་ཐོས་དང་རང་སངས་རྒྱས་རྣམས་སངས་རྒྱས་བྱང་སེམས་ཀྱི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་ན་དེ་མ་ཐག་ཏུ་ཀ་བྱང་ཆུབ་ཀྱི་སེམས་སྐྱེ་འགྲོ་གི་རེད་ཟེར་འདུག་དེ་མདོ་ཉུང་མཐའི་གི་དེ་དཔེ། དཔེ་གཉིས་པ་དཔེ་དེ་གཉིས་པ་བཞག་ཡོད། ད་དཔེ་དེ་གསུམ་པ་བཞག་ཡོད། ག་རེ་བཞག་བཞག་འདུག་ཟེར་ན། ན་ཚ་རིགས་ཀྱི་ཨ་ནི་ནད་གཡོག་དང་སྨན་དང་སྨན་པའི་གི་ཨ་ནི་མཐུན་རྐྱེན་ཚང་ན་འདྲ། མ་ཚང་ན་འདྲ། ཁོ་རང་རང་བཞིན་གྱི་ཨ་ནི་ག་རེ། ནད་ཡང་སེལ་འགྲོ་མཁན་ན་ཚ་ཅིག་ཡོད་རེད། དཔེ་དེ་ནང་བཞིན་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་ཀྱང་རུང་མ་འཕྲད་ཀྱང་རུང་ཁོ་རང་རང་རྟགས་ བྱང་ཆུབ་ཀྱི་སེམས་སྐྱེ་འགྲོ་མཁན་ཅིག་ཡོད་རེད། དེ་ཐེག་ཆེན་རིགས་ངེས་ངེས་ཐེག་ཆེན་རེད་འདུག་དེ་འདྲའི་ཟེར་ན་མདོ་མྱང་འདས་ནང་དཔེ་སྡེ་གསུམ་བཀོད་འདུག་དཔེ་སྡེ་གསུམ་གྱི་ནང་ནས་དཔེ་སྡེ་གཉིས་པའི་སྐབས་སུ་གསུང་ཡ་དེ། དཔེ་སྡེ་གཉིས་པའི་སྐབས་སུ་གསུང་ཡ་དེ། ཨ་ནི་ཉན་རང་གཉིས། སངས་རྒྱས་དང་བྱང་སེམས་ཀྱི་དགེ་བའི་བཤེས་གཉེན་དང་འཕྲད་ན། དེ་མ་ཐག་བྱང་ཆུབ་སེམས་སྐྱེ་འགྲོ་གི་རེད་གསུངས་འདུག་དེའི་ཤུགས་ཀྱིས་ག་རེ་གོ་གི་འདུག་རང་རྒྱལ་ལ་རིགས་མ་ངེས་པ་གསལ་པོ་ཅིག་བཤད་གི་འདུག་ཐེག་པ་གསུམ་ལ་མཁས་པ་རྣམས་ཐེག་ཆེན་ཉིད་ལ་ངེས་པར་བཞག་ཟེར་དེ་བཞིན་འཇུག་པའི་རང་འགྲེལ་བྱང་སེམས་ལ་མངོན་པར་སྤྱོད་པ་དེ་དང་གཅིག་པ་གཅིག་རྐྱང་གསུངས་འདུག་རེད་བ། དེ་འདྲའི་གི་ཉན་རང་དེ་ཉན་རང་སོ་སྐྱེ་གཅིག་པུ་རེད་ཟེར་ན། ཟེར་དུ་མ་ར་དེ་སྤྱི་བཤད་རེད་འདུག་ཉན་ཐོས་དང་རང་རྒྱལ་གཉིས་སངས་རྒྱས་བྱང་སེམས་ཀྱི་དགེ་བའི་བཤེས་གཉེན་འཕྲད་ན། ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་འགྲོ་ཟེར་རིགས་ཀྱི་ཉན་རང་སྤྱི་ཅིག་བཤད་དུ་མ་གཏོགས་ཉན་རང་སོ་སྐྱེ་གཅིག་པུ་བཤད་མི་འདུག་དེས་ཀྱང་ཉན་རང་འཕགས་པ་ནས་བྱང་སེམས་ལ་ཚིག་གི་རྗེས་ཡོད་པ་བསྟན་གྱི་འདུག་ཨ་ཟེར་ཞེས། བྱས་ཙང་ཉན་ཐོས་དང་རང་རྒྱལ་འཕགས་པ་ཐོབ་ན་རང་ལམ་དུ་རིགས་ངེས་མི་དགོས་པ་མདོ་དེ་ཁུངས་གཏུགས་བཅུག་ས་རེད་བ་ཟེར། མདོ་སྡེ་མྱང་འདས་དེ། མདོ་སྡེ་དབང་དུ་བྱས་ན་དེ་མདོ་མྱང་འདས་དེ་ཁ་གསལ་པོ་ནང་བཞིན་ཆགས་ཀྱི་འདུག་བ། ད་ད་ལྟ་ག་རེ་ཡིན་བ་ད་ལྟ་དེ། བསྟན་བཅོས་ཀྱི་དབང་དུ་བྱས་ན་རྩ་བ་ཤེས་རབ་དང་། དེའི་འགྲེལ་པ་འགྲེལ་ཆེན། འཕགས་པ་ལྷ་ཡི་བཞི་བརྒྱ་པ་དེ་དེའི་འགྲེལ་བཤད། དཔལ་ལྡན་ཟླ་བའི་འགྲེལ་པ། ད་དེའི་དོན་དག་དེ་ཁ་སང་ངས་རྒྱས་པོ་བཤད་ཚར་བ། དེ་དག་ཀྱང་རྩ་འགྲེལ་དེ་དག་གིས་ཀྱང་ཉན་རང་འཕགས་ལམ་ཉན་ཐོས་འཕགས་པ་ནས་རང་རྒྱལ་ལ་ཚིག་ཞུ་རྒྱུ་ཡོད་པ་དེ་ཁ་གསལ་པོ་ནང་བཞིན་རེད་འདུག་བྱས་ཙང་ཐེག་དམན་འཕགས་པ་ནས་རང་ལམ་དུ་རིགས་ངེས་མི་དགོས་པའི་གི་ཁུངས་མང་པོ་ནང་བཞིན་འདུག་བ། ན་བླ་མ་རྗེ་བཙུན་པས་དབུ་མའི་སྤྱི་དོན་ནང་ག་རེ་གསུངས་ཡོད། ཐེག་པ་གསུམ་པོ་འཕགས་ལམ་ལྟར་ན་གར། རང་ལམ་དུ་རིགས་ངེས་པ་ཡིན་གསུངས་རེད་བ། ད་ངས་མདོར་ན་ག་རེ་བཤད་ཡོད། ཐེག་ཆེན་འཕགས་པ་ཐོབ་ན་རང་ལམ་དུ་རིགས་ངེས་པ་ད་ལྟ་རྩ་འགྲེལ་འདི་འདྲར་ཁུངས་འདུག་ཟེར་ཡོད། ཐེག་དམན་འཕགས་པ་ཐོབ་ན་རང་ལམ་དུ་རིགས་ངེས་པའི་ཁུངས་དེ་ག་འདྲ་ཆགས་ཀྱི་ཡོད་ན་ཟེར་དོགས་པ་ཟ་དེ་ཡོད། བྱས་ཙང་བླ་མ་རྗེ་བཙུན་པས་དབུ་མའི་སྤྱི་དོན་ནང་གསུང་ཡ་དེ་ཏག་ཏག་ཅིག་ངེས་གནས་སུ་ཆགས་ཀྱི་ཡོད་ན། ཡང་ན་དེ་ག་འདྲ་ཡིན་ན། དེ་དཔྱད་གཞི་ཆེན་པོ་ཞིག་ཆགས་བཞིན་འདུག་ཟེར། དེ་སུས་དཔྱད་དགོས་ཟེར་ན། རྗེ་བཙུན་པའི་སྐད་ཆ་ནང་དེ་གསར་པ་ཞིག་ཆགས་བསྡད་ཡོད་རེད་བ། སྐད་ཆ་གསར་པ་དེ་དངོས་ཡོད་གནས་ཚུལ་ཡིན་ན་ཤེས་ལྡན་སུས་ཤེས་རེད་བ། དངོས་གནས་ཀྱི་དོན་དག་ཆེན་པོ་ཞིག་རེད་བ། དེ་མཁས་པ་སུ་གི་ཞལ་ལས་མ་ཐོན་གྱི་སྐད་ཆ་ཞིག་རེད་བ། དེ་དངོས་ཡོད་གནས་ཚུལ་ཆགས་ན་ཤེས་ལྡན་སུ་གིས་ཧ་ཅང་གི་ཅིག་དེ་རིང་སང་ཉིན་དཔེ་ལོང་བ་དེ་གསར་གཏོད་ཆེན་པོ་ཞིག་བཟོ་རེད་བ། ད་དེ་ཁུངས་ཡོད་ན་དེ་ལ་ཁུངས་ག་འདྲ་ཡོད་གི་སོང་ང་དོགས་པ་ཟ་དེ་ཡོད། དེ་ཏན་ཏན་ཞིབ་འཇུག་བཟོ་གལ་ཆེན་འདུག་ད་དེ་བཞིན་གཤེགས་པའི་རིགས་སུ་བཤད་པའི་ཡོན་ཏན་ཟེར་དེ། རིགས་འདི་རིགས་སྤྱི་ཙམ་མ་རེད་ད། དེ་བཞིན་གཤེགས་པའི་རིགས་ཁྱད་པར་བ་བཤད་པའི་ཡོན་ཏན་ཟེར། ད་འདི་ནི་སྐུ་དང་སྦྱོར་བ། འདི་ནི་སྐུ་དང་སྦྱོར་བ་གསུམ་པོ་ཐམས་ཅད་སྤོང་བ་ཡིན་ཟེར། ད་འདི་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ། ད་ལྟ་དེ་ནས་བཟུང་སྟེ་དེ་ནི་ཐོབ་པར་གྱུར་པ་ཡིན་ཟེར་ཏེ། འདི་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་བཤད་པ་སྟེ་ཟེར་ནས། རང་རྒྱུད་མཛེས་པར་བྱེད་པའི་ཡོན་ཏན་དང་པོ་གཉིས་ཏེ། ས་དང་པོའི་མཉམ་གཞག་གནས་སྐབས་སུ་སྦྱར་བའི་ཡོན་ཏན། འདིའི་ཡོན་ཏན་དང་པོ་གཉིས་པོ་དེ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གནས་སྐབས་སུ་ནི་ག་ཡོན་ཏན་དེ་ཐོབ་ཡོད། འདི་ནི་སྐུ་དང་སྦྱོར་བ་གསུམ་པོ་ཐམས་ཅད་སྤོང་བ་ཡིན་ཟེར་བའི་ཡོན་ཏན་དེ་མཐོང་ལམ་རྣམ་གྲོལ་ལམ་གནས་སྐབས་སུ། མཐོང་སྤང་ཀུན་གཞི་གསུམ་སྤོང་བའི་གནས་སྐབས་སུ་བཤད་ཡོད་རེད་བ། འདིའི་ཡོན་ཏན་དེ་ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་གྱི་གནས་སྐབས་སུ་བཞག་དགོས་ཡོད། ད་སྤྱིར་བཏང་མཐོང་སྤང་དེ། སྤྱིར་བཏང་མཐོང་སྤང་ལ་ད་བདེན་པ་བཞི་ཡི་མཐོང་སྤང་ཡོད་རེད་བ། མཐོང་སྤང་། ཡིན་ན་ཡང་མཐོང་སྤང་ནང་ལོགས་ལས་མཐོང་སྤང་ཀུན་གཞི་གསུམ་ཟེར་ནས་ད་ཟུར་དུ་བཀར་རེད་བ། མཐོང་སྤང་ཀུན་གཞི་གསུམ་ཟེར་དེ་ཟུར་དུ་བཀར་ཡོད། ད་མཐོང་སྤང་ཀུན་གཞི་གསུམ་ཟེར་དེ་ཡིན་ཏེ། ཐེག་པ་ཆེ་ཆུང་གི་མདོ་སྡེ་ཚང་མའི་ནང་ལོགས་ལ་ད། ཐ་སྙད་ཡང་ཡང་ཡོད་དེ་ཡིན་དེ་རེད་བ། ག་རེ་ཟེར་ན་ཐེག་པ་ཆེ་ཆུང་གི་མདོ་སྡེ་ཚང་མའི་ནང་ལོགས་ལ་ད་ང་ཚོ་རྒྱུན་དུ་ཞུགས་པ་ཟེར་དེ་ཡིན་ཏེ་དཔེ་མི་སྲིད་ཀྱི་མང་པོ་གསུངས་དེ་ཡིན་རེད་བ། ད་རྒྱུན་དུ་ཞུགས་པས་ག་རེ་སྤོང་ཡོད་རེད་ཟེར་ན། ད་མཐོང་སྤང་ཀུན་གཞི་གསུམ་སྤོང་བ་རེད་ཟེར་ན་རྒྱུན་དུ་ཞུགས་པའི་སྤང་བྱ་ལ་མཐོང་སྤང་ཀུན་གཞི་གསུམ་བཞག་ཡ་དེ་ཐེག་པ་ཆེན་པོའི་མདོ་སྡེ་ད་ཕལ་མོ་ཆེ་གི་ནང་ཡོད་ར། ཡིན་ན་ད་དེ་མཐོང་སྤང་ཀུན་གཞི་གསུམ་ཟུར་དུ་བཀར་གི་ཡོད་རྒྱུ་མཚན་ཅི་རེད་ཟེར་ན་དེ་རྒྱུ་མཚན་དེ། སློབ་དཔོན་དབྱིག་གཉེན་གྱིས་མཛོད་རྩ་བའི་ནང་ལ་ནི་ཁ་གསལ་པོ་གསུངས་ཡོད་ར། དེ་དཔེ་ཡི་ལེགས་བཤད་རེད། འབྲིང་མོ་འདོད་དང་ལམ་རྣམས་དང་། ལམ་ལ་ཐེ་ཚོམ་ཇི་སྙེད་ཅིག། ཐར་པ་བགྲོད་ལ་གེགས་བྱེད་པ། དེ་ཡི་ཕྱིར་ན་ཟུར་བསྟན་ཏོ་ཟེར། མཐོང་སྤང་ནང་ལོགས་ལས་ཀུན་གཞི་གསུམ་ཟེར་དམིགས་བསལ་ཟུར་དུ་བཀར་གི་ཡོད་རྒྱུ་མཚན་ཅི་རེད་ཟེར་ན། འབྲིང་མི་འདོད་པ། ལམ་རྣམས་ལམ་ལ་ཐེ་ཚོམ་ཟ་བ་ཟེར་དེ་དཔེ་བཀོད་རེད། དཔེར་ན་ཡུལ་གྱི་གྲོང་ཁྱེར་ཞིག་ཡིན་ལ་ཡིན་ན་ཡུལ་གྱི་གྲོང་ཁྱེར་ཞིག་ལ་འགྲོ་དགོས་ཡིན་ན་དང་པོ་ནས་འགྲོ་འདོད་མི་བྱེད་པ་དེ། དང་པོ་ནས་ལ་ནི་གྲོང་ཁྱེར་དེ་ལ་འགྲོ་འདོད་མེད་པ་དེ་གཅིག་བྱས། འགྲོ་འདོད་ཡོད་ཀྱང་གྲོང་ཁྱེར་དེ་འགྲོ་ས་གི་ལམ་ཁ་དེ་ནོར་བསྡད་པ། ལམ་ནོར་ཐེབས་པ། ལམ་ནོར་མ་ཐེབས་ཀྱང་ལམ་ལ་ཡིན་ཉིད་ཀྱི་ཐེ་ཚོམ་ཟ་བ། དེ་གསུམ་པོ་དེ་གྲོང་ཁྱེར་དེ་ལ་སླེབས་པའི་གེགས་གཙོ་བོ་རེད། དཔེ་དེ་ནང་བཞིན་ཐར་པ་ནང་ཐར་པ་ཐར་ཨ་ནི་ག་ཐར་ལམ་ཐར་པ་ལ་འགྲོ་མི་འདོད་པ། རེད་བ། ཐར་པ་ལ་འགྲོ་འདོད་ཀྱང་ཐར་ལམ་ནོར། ཨ་ནི་ཐར་པའི་ལམ་ལ་ཐེ་ཚོམ་ཟ་བ། རེད་བ། ད་དེ་ཟེར་ན་ག་རེ་ཟེར་ན་དང་པོ་དེ་ཚུལ་ཁྲིམས་དང་། མ་ཟད་དང་པོ་དེ་འཇིག་ལྟ་རེད་བ། འཇིག་ལྟ་ཀུན་རྟོག་འཇིག་ལྟ་ཀུན་རྟོག་འཇིག་ལྟ་ཀུན་རྟོག་དེ་ད་ང་དང་ང་ཡི་བ་བདག་ཏུ་ལྟ་གི་ཡོད་རེད་བ། ང་དང་ང་ཡི་བ་བདག་ཏུ་ལྟ་གི་ཡིན་ཙང་ད་ང་དང་ང་ཡི་དེ་ཟད་པའི་ཟད་པ་དེ་ཐར་པ་རེད་བ། དེ་ང་དང་ང་ཡི་བ་ཟད་པའི་ཟད་པ་ཐར་པ་ཡིན་ཙང་ཨ་ནི་འཇིག་ལྟ་དེ་ང་དང་ང་ཡི་བ་བདག་ཏུ་ལྟ་གི་ཡིན་ཙང་དེ་ཐར་པ་ལ་དོན་ལ་འགྲོ་མི་འདོད་མཁན་དེ་སངས་གཅིག་པ་རེད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་དེ་ཐར་པ་ལ་ཐར་པ་ཐོབ་ཡག་གི་ཆེད་དུ་ལམ་གྱི་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གྱི་འབད་རྩོལ་བཟོ་གི་ཡོད་རེད། ཡིན་ན་དེ་ནོར་ཟེར་བ། ང་ཚོ་ད་དེ་རིང་སང་ཉིན་ལ་ནི་དཔེ་མི་སྲིད་ཀྱི་རྨ་ཆེན་ཕུལ་གི་འདུག་ཞི་བའི་གི་དགེ་བ་ཡིན་ན་བཞག་གི་ཡོད་རེད། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཚེ་གཙང་ཟེར་དེ་དེ་འདྲ་བ་ཞིག་རེད། དེ་འདྲ་ཡིན་ཙང་ཐར་པ་འདྲེན་པའི་གི་ལམ་ནོར་བ་དེ་རེད། ཨ་ནི་ཐེ་ཚོམ་ཉོན་མོངས་ཅན། ད་དེ་གསུམ་པོ་དེ་ཐར་པའི་གྲོང་དུ་འདྲེན་པའི་གི་དཔེ་མི་གལ་ཆེ་གལ་ཆེ་ཤོས་གསུམ་དེ་རེད་ཟེར། དེའི་ཆ་ནས་ཁོ་ཚོ་ཟེར་དེ་ག་རེ་ཡོང་ཟེར་དེ་དཀའ་བ་ཡིན་གསུངས་རེད་བ། ད་དེའི་རྒྱུ་མཚན་དེ་སུས་གསུངས་རེད། སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་ཀྱི་ནང་ལོགས་ལ་ཨ་ནི་ཐོར་བུ་ཀུན་སྦྱོར་གསུམ་ཟེར་ཐོར་བུ་གི་ནང་ལ་ཟུར་དུ་བཀར་དགོས་པའི་གི་ཨ་ནི་རྒྱུ་མཚན་གསུམ་གསུངས་འདུག་བ། ད་དེ་སློབ་དཔོན་དབྱིག་གཉེན་གྱི་དངོས་གནས་ལེགས་བཤད་རྨད་དུ་བྱུང་བ་ནི་ཆོག་རེད་བ། ད་དགེ་འདུན་ཉི་ཤུའི་སྐབས་སུ་གི་ད་ཐོར་བུ་ཀུན་སྦྱོར་གསུམ་དེ་རྒྱུན་ཞུགས་པའི་སྤང་བྱའི་གཙོ་བོ་ལ་བཞག་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན་ཐར་པ་ཐོབ་པ་ལ་གེགས་བྱེད་གཙོ་བོ་ཡིན་པའི་རྒྱུ་མཚན་ཅི་རེད། གེགས་བྱེད་གཙོ་བོ་འགྲོ་སྟངས་ག་འདྲ་རེད་ཟེར་ན་ཨ་ནི་མཛོད་རྩ་བའི་དེ་ལུང་འདྲེན་རྒྱག་གི་འདུག་བ། ད་ང་ཚོ་འདི་ལས་འཕྲོས་ཏེ། ད་ཐལ་འགྱུར་བའི་ལུགས་ལ་ཐོར་བུ་ཟེར་ཞིག་དེ་ག་འདྲ་ཞིག་བཞག་དགོས་ཀྱི་ཡིན་མིན་ཟེར་དེ་ཡ་དེ་དོགས་ཆ་ཞིག་རེད། སྤྱིར་བཏང་ང་ཚོ་དཔེར་ན་རང་རྒྱུད་པའི་ལུགས་ལ་ཐོར་བུ་ཟེར་དེ་ཡ་དེ་ཐོར་བུ་ཉོན་མོངས་110་གསུངས་རེད་བ། ད་དེ་ག་རེ་ཐོར་བུ་ཉོན་མོངས་110་དེ་སློབ་དཔོན་དབྱིག་མ་ཟེར་སློབ་དཔོན་སེང་གེ་བཟང་པོའི་གི་འགྲེལ་ཆེན་གྱི་ནང་ལོགས་ལ། ཨ་ནི་ཐོར་བུ་ཉོན་མོངས་110་དེ། དཔེར་ན་བདེན་པ་བཞི་པོ་ལ་ཐོར་བུ་11་རེད། ཐོར་བུ་11་རེད། ག་ཚོད་ཅིག་རེད། 14་ཟེར་རེད་བ། འདས་པའི་ཚུལ་དུས་ཀྱི་ཐོར་བུ་ཉོན་མོངས་40་རེད་བ། ད་གཟུགས་དང་གཟུགས་མེད་གཉིས་ལ་ཨ་ནི་ཁོང་ཁྲོ་བ་ཡོད་མ་རེད་བ། ཁོང་ཁྲོ་བ་མེད་དེ་ཁོང་ཁྲོ་བ་ཕར་བསྟན་རེད། ད་9466་ཟེར་རེད་བ། གཟུགས་ཀྱི་སས་བསྡུས་ཀྱི་ཐོར་བུ་ཉོན་མོངས་66། གཟུགས་མེད་སས་བསྡུས་ཀྱི་66། རེད་བ། བསྡོམས་པས་ག་རེ། 72་རེད་བ། ད་འདི་དེའི་སྟེང་དུ་འདས་པའི་ཐོར་བུ་ཉོན་མོངས་40་ཡང་བསྣན་པས་ནི་ཐོར་བུ་ཉོན་མོངས་བརྒྱ་དང་ག་རེ་12་ཟེར་བ། ད་དེ་དབུ་མ་རང་རྒྱུད་པའི་ལུགས་ལ་ཐོར་བུ་ཉོན་མོངས་112་ཟེར་དེ་ཡ་དེ། ཨ་ནི་འགྲེལ་ཆེན་གྱི་ནང་ལོགས་ལ་སེང་གེ་བཟང་པོའི་གི་རྗེས་གནང་འགྲེལ་ཆེན་གྱི་ནང་ལོགས་ལ་ཁ་གསལ་པོ་གསུངས་ཡོད་རེད་བ། ད་དེའི་འགྲེལ་ཆེན་གྱི་གཞུང་དེ་ཁུངས་ལུང་འདྲེན་བརྒྱབ་ནས་ད་ང་ཚོ་མི་འདི་ས་ལམ་ཆེན་པོ། ཕར་ཕྱིན་ས་ལམ་ཆེན་པོའི་སྐབས་སུ་གསལ་པོ་གསུངས་ཡོད་རེད་བ། ད་དེ་ནང་བཞིན་གྱི་དབུ་མ་ཐལ་འགྱུར་བའི་ལུགས་ལ་ཐོར་བུ་ཉོན་མོངས་112་དེ་རང་སོར་གནས་ཀྱི་ཡོད་རེད་དང་། འོ་ན་དབུ་མ་ཐལ་འགྱུར་བའི་ལུགས་ཐོར་བུ་ཉོན་མོངས་ཀྱི་གྲངས་འདྲེན་དེ་ག་འདྲས་ཤིག་ཡིན་པ། དེའི་སྐོར་ལ་ད་ང་ཚོ་དབུ་མ་རང་རྒྱུད་པའི་གི་ཐོར་བུ་ཉོན་མོངས་112་བཤད་པ་ནང་བཞིན་ཐལ་འགྱུར་བའི་ནང་ད་ག་ནང་བཞིན་ཡིན་པའི་མང་པོ་ཞིག་གི་བསམ་བློ་འཁོར་གྱི་འདུག་ང་དེ་ཏག་ཏག་བསྡད་ས་མ་རེད་བསམ་གྱི་ཡོད། སྤྱིར་བཏང་ང་ཚོ་རྩ་ཤེ་ཊཱིཀ་ཆེན། རྗེ་རིན་པོ་ཆེ་རྩ་ཤེ་ཊཱིཀ་ཆེན། ཕར་ཕྱིན་རབ་བྱེད་ག་འདི་རེད་བ་དེ། རབ་བྱེད་25་པ་དེ་ཡིན་དྲན་སོང་། བདེན་པ་ལ་རྟོག་པའི་རབ་བྱེད་དེ། ད་ང་ད་ལྟ་རབ་བྱེད་དེ་ཞེ་དྲག་གསལ་པོ་ཞིག་དྲན་གི་མི་འདུག་ད། ཡིན་ན་ང་ཚོ་གལ་ཏེ་འདི་དག་ཀུན་བརྟགས་ན། འབྱུང་བ་མེད་ཅིང་འཇིག་པ་ནི། འཕགས་པའི་བདེན་པ་བཞི་པོ་རྣམས། ཁྱོད་ལ་མེད་པར་ཐལ་བར་འགྱུར། འཕགས་པའི་བདེན་པ་བཞི་མེད་སོང་ན། རྒྱུ་དང་འབྲས་བུ་མེད་འགྲོ། རྒྱུ་དང་འབྲས་བུ་མེད་སོང་ན་འབྲས་གནས་ལ་འབྲས་བུ་ལ་གནས་པ་དང་འབྲས་བུ་ལ་ཞུགས་པ་ཐེབས་གི་མི་འདུག་དེ་མི་ཐེབས་ན་ཞིང་འབྲས་ཀྱི་རྣམ་གཞག་ཐེབས་གི་མི་འདུག་ཞིང་འབྲས་ཀྱི་རྣམ་གཞག་མི་ཐེབས་ན་དཀོན་མཆོག་གི་རྣམ་གཞག་མི་ཐེབས་ཟེར་དོ་ཟེར་བྱས་ནས། ཨ་ནི་རྩོད་ལན་བྱས་རེད་བ། དེ་རྩ་བ་ཤེས་རབ་རྩོད་ལན། དེ་ཕར་ཕྱིན་བདེན་བཞི་རྟོགས་པའི་རབ་བྱེད་དེ་རེད་བ། དེ་ལྟར་རབ་བྱེད་25་པ་དེ་ཡིན་ན་སོང་ནས། རེད་བ། འོ་དེའི་ཐད་ཀྱི་རྩ་ཤེ་ཊཱིཀ་ཆེན་ནང་ལ་ག་རེ་གསུངས་ཡོད་ཟེར་ན་ད། བདེན་པ་བཞི་ཡི་རྣམ་གཞག་མི་འཐད་ན་འབྲས་བུ་ལ་གནས་པ་དང་ཞུགས་པའི་རྣམ་གཞག་མི་འཐད་དོ་ཟེར། ཨ་ནི་ཞིང་འབྲས་ཀྱི་རྣམ་གཞག་དེ་བཤད་ཀྱི་རེད་བ། ཞིང་འབྲས་ཀྱི་རྣམ་གཞག་བཤད་རེད། ཨ་ནི་ཞུགས་པ་དང་ཞུགས་པ་བརྒྱད་དང་ཞུགས་པ་བརྒྱད་དང་འབྲས་གནས་བརྒྱད་ཀྱི་རྣམ་གཞག་དེ་གསུངས་ཡོད། རྩ་ཤེ་ཊཱིཀ་ཆེན་ནང་ཟེར་ད་རྗེ་རིན་པོ་ཆེ་རྩ་ཤེ་ཊཱིཀ་ཆེན་ནང་། རྩ་བ་ཤེས་རབ་ཁོ་རང་གི་ཚིག་དེ་འདྲ་རེད་བ། ད་དེའི་ཐད་ཀྱི་རྗེ་རིན་པོ་ཆེ་གི་ཞིང་འབྲས་བརྒྱད་ཀྱི་ངོས་འཛིན་ཅིག་བཟོ་ཡོད་དེ། རེད་བ། སྤྱིར་བཏང་དེ་ཚིག་ག་དུས་རེད་ཟེར་ན། ཉན་ཐོས་སྡེ་པའི་གི་དབུ་མ་པ་ལ་ཚིག་བརྩི་བའི་བརྩི་བའི་ལན་ཅིག་བརྩི་བའི་ཁ་ཐུག་རེད་བ། ཕྱོགས་སྔའི་སྡེ་པ་བྱས་པའི་བཀའ་རེད་བ། ཕྱོགས་སྔ་མ་ཉན་ཐོས་སྡེ་པའི་དབུ་མ་པ་ལ་ཚིག་བརྩི་བ་བྱས་ནས་ཕྱོགས་སྔའི་སྡེ་པ་བྱས་པའི་བཀའ་རེད་བ། དེའི་སྐབས་སུ་ཞུ་འབྲས་ཀྱི་ངོས་འཛིན་བྱེད་སྲོལ་ཡིན། རེད་བ། ཞུ་འབྲས་ཀྱི་ངོས་འཛིན་སྲོལ་ཡིན་ཙང་ད་ང་ཚོ་ཐལ་འགྱུར་བའི་ལུགས་ལ་ཞུ་འབྲས་བརྒྱད་ཟེར་དེ་བཞིན་དེ་ཡང་ངོས་འཛིན་ཁ་གསལ་བོ་ཡོད་མ་རེད། སྤྱིར་བཏང་དབུ་མ་རང་རྒྱུད་པའི་ལུགས་ལ་ད་དགེ་འདུན་24འི་སྐབས་སུ་ཨ་ནི་ཞུ་འབྲས་བརྒྱད་ཀྱི་རྣམ་གཞག་དེ་སྐད་ཆ་མང་པོ་ཞིག་ཡོད་རེད། ཡིན་ན་དབུ་མ་ཐལ་འགྱུར་བའི་ལུགས་ལ་ཞུ་འབྲས་བརྒྱད་ཀྱི་རྣམ་གཞག་དེ་ངོས་འཛིན་གསལ་བོ་ཡོད་མ་རེད། ད་ལྟ་རྩ་བ་ཤེས་རབ་དེའི་ཁ་རྩ་ཤེས་ཊཱིཀ་ཆེན་དེའི་ཐད་ཀྱི་ཞུ་འབྲས་བརྒྱད་ཀྱི་ངོས་འཛིན་བྱས་དེ་ཁུངས་གསལ་ཤོས་ན་ཆགས་ཀྱི་ཡོད། དེ་ཐལ་འགྱུར་བའི་ལུགས་ཀྱི་ཞུ་འབྲས་བརྒྱད་ཀྱི་ངོས་འཛིན་དེ་ཡང་དེའི་ཐད་ཀྱི་ཞུ་འབྲས་བརྒྱད་ཀྱི་ངོས་འཛིན་བཟོ་སྟངས་ནང་བཞིན་ཞིག་བཞག་དགོས་ས་རེད་བསམ་སོང་། གང་ཡིན་ཟེར་ན་ཐལ་འགྱུར་བ་ལུགས་ལ་རང་རྒྱུད་པ་མན་ཆད་བཤད་པའི་ཉོན་མོངས་དེ་རགས་པ་བཤད། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཉོན་མོངས་ཕྲ་མོ་བཤད་བཤད་རེད་བ། དེ་ལས་ཞུ་འབྲས་ཀྱི་རྣམ་གཞག་དེ་དཔེ་མང་པོ་འཁྲུལ་འགྲོ་གི་ཡོད། སྤང་བྱ་མཐུག་པོ་ཡིན་ན་དེའི་གནས་སྟངས་ལ་དེ་ལས་མ་འདྲ་བ་དོན་བཤད་རེད་བ། ཞུ་འབྲས་བརྒྱད་ཀྱི་བཞག་སྟངས། སྤང་བྱ་མཐུག་པོ་གི་བཞག་སྟངས་གང་ག་མ་འདྲ་བ་ཆགས་པ་ཞིག་ཐུན་མོང་མ་ཡིན་པའི་རྣམ་གཞག་སླེབས་ཤིང་། དེ་ཐུན་མོང་མ་ཡིན་པའི་རྣམ་གཞག་དེ་ད་ག་འདྲ་ཞིག་བཞག་དགོས་ཀྱི་ཡོད་མེད་དེ་གཞུང་ནང་ཁ་གསལ་བོ་མེད་ཙང་བསམ་བློ་བཏང་པ་ཡིན་ན་དངོས་གནས་དཀའ་ལས་ཆགས་བསྡད་མི་འདུག་ད་དེ། སྤྱིར་བཏང་ངས་དེའི་སྐོར་ད་ཉམས་ཞིབ་གང་ལ་གང་འཚམ་བྱས་ཡིན་ད། དེ་འདྲ་ཡིན་ཙང་དེའི་སྐོར་དུ་བཤད་སྟངས་རྒན་ཁྲི་རྡོར་གྱི་དབུ་མ་འདུག་བ། རྒན་ཁྲི་རྡོར་གྱི་དབུ་མའི་ནང་ལོགས་ལ། དེའི་སྐོར་དེ་སྔོན་མ་ཞིབ་ཚགས་པོ་ཞིག་ཉམས་ཞིབ་གང་བཟོ་ཡ་དེ་སྔོན་མ་ཅིག་སྐད་བཞག་ཡོད་ད། ཞུ་འབྲས་ཀྱི་སྐོར་དེ་ད་དཀའ་གནད་ཅིག་ཆགས་ཀྱི་འདུག་བ། དཀའ་གནད་ཅིག་ཆགས་ཀྱི་འདུག་ཡིན་ན་ད་རྩ་ཤེས་ཊཱིཀ་ཆེན་ཁོ་རང་ནང་ག་རེ་གསུངས་བཞག་ཟེར་ན། ནང་གི་རྟོག་པ་དེ། དཔེར་ན་རྒྱུན་ཞུགས་ཞུགས་པ་ཟེར་དེ་ཡ་དེ་མ་མཐའི་ས་མཚམས་དེ་འཕགས་པའི་འཕགས་ལམ་ཐོག་ལ་བཞག་དགོས་པ། རྒྱུན་ཞུགས་འབྲས་གནས་དེ་མཐོང་སྤང་མ་ལུས་པ་སྤོང་བའི་གནས་སྐབས་སུ་རྒྱུན་ཞུགས་འབྲས་གནས་བཞག་དགོས་པ། ནང་གི་རྟོག་པ་དེ། སྤང་བྱའི་ཉོན་མོངས་དེ་མངོན་པ་ནས་བཤད་པའི་ཉོན་མོངས་རགས་པ་དེ་བཞག་དགོས་རེད་ཟེར། རྩ་ཤེས་ཊཱིཀ་ཆེན་དང་དེ་འདྲའི་གསུངས་འདུག་དེ་འདྲའི་བཟོ་ནས་འགྲོ་དགོས་ས་རེད་བསམ་བསམ་ནང་བཞིན་ཡོད་རེད་ད་ཞུ་འབྲས་ཀྱི། ན་ཁུངས་གཏུགས་ས་གཙོ་བོ་དེ་རྩ་ཤེས་ཊཱིཀ་ཆེན་དེ་རབ་བྱེད་དེའི་ནང་ལ་བཤད་པའི་ཁུངས་གཏུགས་ས་གལ་ཆགས་དེ་ཡོད། ད་རབ་བྱེད་དེའི་ཐད་ཀྱི་མཐོང་སྤང་ངོས་འཛིན་གཙོ་བོ་རེད། མཐོང་སྤང་ཉོན་མོངས་དེ་མཛོད་ལས་བཤད་སྟངས་ནང་བཞིན་གསུངས་རེད། དེ་དག་བཅུ་དང་བདུན་དང་བརྒྱད། ལྟ་བ་གསུམ་ཉིད་མ་གཏོགས་པ་ཟེར། མཛོད་སྐབས་སུ་མཛོད་གནས་བཞི་པའི་མཛོད་གནས་ལྔ་པའི་ནང་མཐོང་སྤང་ཉོན་མོངས་ངོས་འཛིན་བཟོ་སྟངས་གསུངས་ཡོད། ད་གི་ད་ག་ནང་བཞིན་བཞག་གི་མེད་འགྲོ་ས་ས་ཡོད། དེ་དག་བཅུ་དང་བདུན་དང་བརྒྱད་ཟེར་ག་རེ་གསུངས་ཡོད་ཟེར་ན་བདེན་པ་བཞིར་གསུངས་ཡོད་ད། བདེན་པ་བཞི་ལ་བརྩི་གི་རེད་ལ་དེ་དག་བཅུ་དང་ཟེར་རེད་ལ་སྡུག་བསྔལ་མཐོང་སྤང་བྱས་པའི་མཐོང་སྤང་ཉོན་མོངས་བཅུ་ཡོད་རེད་ཟེར། དེ་དག་བཅུ་དང་། བདུན་བདུན་ཟེར་རེད། ཀུན་འབྱུང་མཐོང་སྤང་དང་འགོག་པ་མཐོང་སྤང་གཉིས་ལ་བདུན་རེ་བདུན་རེ་ཡོད་རེད་ཟེར། བརྒྱད་ཟེར་རེད་ལམ་མཐོང་སྤང་ལ་ག་རེ། བརྒྱད་ཡོད་རེད་ཟེར། དེ་འདྲ་ཡིན་ཙང་བདེན་པ་རེ་རེ་ལ་མཐོང་སྤང་ཉོན་མོངས་བཅུ་རེ་བཅུ་རེ་བཤད་གི་མ་རེད་ད། བདེན་པ་བཞི་གི་ནང་ནས་སྡུག་བསྔལ་མཐོང་སྤང་དེ་ལ་མཐོང་སྤང་ཉོན་མོངས་བཅུ་ཡོད་རེད་ཟེར། ཀུན་འབྱུང་དང་འགོག་པ་ལ་ག་རེ། བདུན་རེ་བདུན་རེ་ཡོད་རེད་ཟེར། ལམ་ལ་བརྒྱད་ཡོད་རེད་ཟེར། ད་ག་རེ་ཟེར་ན། ཀུན་འབྱུང་དང་འགོག་པ་ལ་ག་རེ་ག་རེ་ཡོད་མ་རེད་ཟེར། ལྟ་བ་གསུམ་ཉིད་མ་གཏོགས་པ་ཟེར་འདུག་བ། ག་རེ་ཟེར་ན། འཇིག་ལྟ་དང་མཐར་ལྟ། ཀུན་འབྱུང་དང་ལམ་གཉིས་ལ་མཐོང་སྤང་ག་རེ་ཡོད་མ་ཟེར། འཇིག་ལྟ་དང་ག་རེ་མཐར་ལྟ་ཡོད་མ་རེད། དེའི་སྟེང་དུ་ག་རེ་ཡོད་མ་ཟེར། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་དེ་ཡོད་མ་རེད་ཟེར། ཀུན་འབྱུང་མཐོང་སྤང་བྱས་པའི་འཇིག་ལྟ་དང་མཐར་ལྟ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གསུམ་མེད་ཡིན་ཙང་ད་བདུན་ཆགས་སོང་བ། འགོག་པ་མཐོང་སྤང་བྱས་པའི་དེ་གསུམ་མེད་ཡིན་ཙང་ག་རེ་ཆགས་སོང་། བདུན་ཆགས་སོང་བ། ལམ་མཐོང་སྤང་ལ་བརྒྱད་ཡོད་རེད། ད་ག་རེ་གཉིས་ཡོད་མ་རེད་ཟེར་ན་འཇིག་ལྟ་མཐར་ལྟ་གཉིས་ཡོད་མ་རེད་ཟེར། ལམ་མཐོང་སྤང་བྱས་པའི་འཇིག་ལྟ་དང་མཐར་ལྟ་གཉིས། མདོར་ན་བདེན་པ་ཕྱི་མ་གསུམ་ལ་སྤང་བྱ་མཐོང་སྤང་ལས་ག་རེ་ཡོད་མ་རེད་ཟེར་ན་འཇིག་ལྟ་མཐར་ལྟ་ཡོད་མ་རེད་ཟེར་ལ། བདེན་པ་ཕྱི་མ་གསུམ་ཀ་ལ་མེད་རེད་ཟེར། ད་དེ་རྩ་ཤེས་ཊཱིཀ་ཆེན་ད་ལྟ་གོང་གི་བཤད་ཟེར་ད་རབ་བྱེད་དེའི་འགྲེལ་བཤད་ནང་ཡོད་རེད། དེ་ནས་ཁ་ཅིག་གིས་དེ་ཕྱོགས་སྔའི་སྡེ་པ་བརྒྱད་པའི་སྐབས་ལ་ཡིན་ཙང་དེ་ཉན་ཐོས་སྡེ་གཉིས་ཀྱི་སྤང་བྱ་ངོས་འཛིན་བཟོ་བ་རེད་མ་གཏོགས་ཐལ་འགྱུར་བའི་ལུགས་ཀྱི་སྤང་བྱ་ངོས་འཛིན་དེ་ལྟར་གནང་བ་མ་རེད་ཟེར་མཁན་གྱི་མཁས་པ་ཁ་ཅིག་གིས་བཤད་སྲོལ་ཡོད་རེད། ཡིན་ན་ངས་བལྟས་ན། ད་ག་ནང་བཞིན་ད་ག་ནང་སྤང་བྱ་ངོས་འཛིན་བཟོ་སྟངས་ད་ག་རང་ཐལ་འགྱུར་བའི་ལུགས་བྱས་ནས་ག་བཤད་དགོས་ཀྱི་འདུག་བསམ་གྱི་ཡོད། དེ་འདྲའི་ཆེད་དུ་སྤང་བྱ་དེ་ལ་ག་ཚོད་ཆགས་ཟེར་རེད། སྤང་བྱ་80་མ་ཟིན་ཡོད་མ་རེད། མཐོང་སྤང་ཉོན་མོངས་ག་ཚོད་མ་ཟིན་ཡོད་མ་རེད། 80་མ་ཟིན་ཡོད་མ་རེད། སྤྱིར་བཏང་རང་རྒྱུད་པའི་ལུགས་མཐོང་སྤང་ཉོན་མོངས་112་འདུག་བ། འདུག། བྱས་ཙང་སྤང་བྱ་དེ་འདྲའི་བརྩི་བ་ཡིན་ན་མཐོང་སྤང་ཉོན་མོངས་ག་ཚོད་མ་ཟིན་ཆགས་ཀྱི་མ་རེད། 80། དེ་དཔེ་ཉུང་ཉུང་ཆགས་ཚར་ཐལ། རྩ་བའི་ཁོ་རང་གཞི་རྩ་ཁོ་རང་ཉུང་ཉུང་དཔེ་ཆགས་སོང་། དེ་ཡིན་ཙང་ཐོར་བུ་ཉིན་མོ་ག་ཚོད་མི་ཚོད་ཆགས་གི་མ་རེད། རྒྱ་ཤི་མི་ཚོད་ཡོང་མ་རེད། དཔེར་ན་འདུལ་བ་ལ་བརྩི་དུས་ག་རེ་ཆགས་ནས་འདི་འདུལ་བའི་ལ་སྡུག་བསྔལ་ཐོར་བུ་གཅིག་འདུག་བ། ཀུན་འབྱུང་ཐོར་བུ་དང་འགོག་པ་ཐོར་བུ་གཉིས་ནི་བདུན་བདུན་འདུག་བ། བདུན་གཉིས་14་རེད་བ། 24་ཆགས་སོང་། ཨ་ནི་འགོག་ལམ་ཐོར་བུ་ལ་བརྒྱད་འདུག་བ། 24་ཀ་ལ་བརྒྱད་ཡས་ཆགས་དུས་ག་ཚོད་ཆགས་རེད། དེ་ནི་32་ཆགས་སོང་། འདུལ་བའི་ཐོར་བུ་ཉིན་མོ་32་མི་ཚོད་མི་འདུག་བ། འདུལ་བའི་ཐོར་བུ་ཉིན་མོ་32་མི་ཚོད་ཡོད་མ་རེད། དེ་རང་རྒྱུད་པ་ལྟར་ན་འདུལ་བའི་ཐོར་བུ་ཉིན་མོ་40་ཡོད་རེད། བྱས་ཙང་ད་ལྟ་དེ་བརྩི་བ་ཡིན་ན་འདུལ་བའི་ཐོར་བུ་ཉིན་མོ་32་མི་ཚོད་ཆགས་གི་མ་རེད། ད་32་གི་ནང་ལོགས་ནས་གཟུགས་ལ་ཁོང་ཁྲོ་བ་ག་ཚོད་བཞི་མ་བསྟན་གི་རེད་བ། 32་ནང་ཁོང་ཁྲོ་བ་བཞི་མ་བསྟན་དུས་ག་ཚོད་ཆགས་རེད། ད་28་མི་ཚོད་ཆགས་གི་མ་རེད། གཟུགས་ལ་28། གཟུགས་མེད་ལ་28། 28་གཉིས་དེ་ཕར་བསྡོམས་དུས་ག་ཚོད་ཆགས་སོང་། ད་བརྒྱད་གཉིས་16་རེད་བ། 40། 50། 56་རེད་འགའ། 56་གི་དུས་དུ་འདུལ་བའི་ཐོར་བུ་ཉིན་མོ་ག་ཚོད་ཡོང་། ཨ་ཡ་ད། 30་ག་ཚོད་ཆགས་སོང་། 33་ཆགས། དེ་ཡང་ཆགས། ད་88་རེད་འདུག་ཐོར་བུ་ཉིན་མོ་88། བྱས་ཙང་ད་ཐོར་བུ་ཉིན་མོ་ག་ཚོད། 88། ཐོར་བུ་ཉིན་མོ་88་དེ་ཞེ་རག་མ་ཡིན་གི་ད་མཛོད་ཀྱི་ནང་ལ་ད་གར་གསུངས་ཡོད་རེད། མཛོད་ཀྱི་ནང་ལ་ཐོར་བུ་གི་གྲངས་འདྲེན་ཇི་ལྟར་རྒྱག་པ་ནང་བཞིན་ཐལ་འགྱུར་བའི་ནང་ལ་ད་ག་ནང་བཞིན་རང་སོར་གནས་ཀྱི་རེད་བསམ་ས་ཡོད། ལྷག་ལྡན་དང་ག་རེ་ཟེར་ན། ཕུང་པོ་ལྔ་ཡི་རབ་དབྱེ་ཟེར་དེ་ཡིད་ཀྱི་བསྟན་བཅོས་ཀྱི་ནང་ལ་ཡོད་རེད་བ། ཕུང་པོ་ལྔ་ཡི་རབ་དབྱེ་ཟེར་དེ། དེ་བསྟན་བཅོས། དེ་མཇུག་རྩོམ་མ་ལ་མཇུག་གཞུང་ནང་ལ་གསལ་ཟེར་དེ་དཔལ་ལྡན་ཟླ་བ་གྲགས་པས་བརྩམས་པ་ཡིན་ཟེར། དེ་ཕུང་པོ་ལྔ་ཡི་རབ་དབྱེ་རྩོམ་པ་པོ་སུ་ཡིན་ཟེར། དཔལ་ལྡན་ཟླ་བ་གྲགས་པ་ཡིན་ཟེར་ནས་མཇུག་གཞུང་ནང་ལ་དེ་བཀོད། ཡིན་ན་ད་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་གི་ནང་ལ་ཕུང་པོ་ལྔ་ཡི་རབ་དབྱེ་ཟླ་བ་གྲགས་པས་མཛད་པ་ཡིན་ཟེར་དེ་དེ་ཟླ་བ་གྲགས་པ་ལ་ཁ་གཡར་བ་རེད་མ་གཏོགས་དེ། རྩོམ་མཁན་དངོས་གནས་དེ་ཟླ་བ་གྲགས་པ་མ་རེད་ཟེར་ནས་རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་གི་བཀའ་གཉིས་པའི་ནང་ལ་དེ་དོགས་གཅོད་གནང་ཡོད། ཕུང་པོ་ལྔ་ཡི་རབ་དབྱེ་རྩོམ་པ་པོ་དེ་ནི་ག་རེ། ཟླ་བ་གྲགས་པ་ལ་ཁ་གཡར་བ་རེད་མ་གཏོགས་དེ་དངོས་གནས་རྩོམ་མཁན་དེ་སུ་རེད། ཟླ་བ་གྲགས་པ་མ་རེད་ཟེར་ནས་རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་བཀའ་གཉིས་པའི་སྐབས་ཐོག་ལ་དེ་གསུངས་ཡོད་རེད། དེ་ལྟར་གསུང་དགོས་པའི་གི་དོགས་གཞི་ག་རེ་ཟེར་ན། ད་ལྟ་ཕུང་པོ་ལྔ་ཡི་རབ་དབྱེ་ཟེར་དེ་བཞིན་དེའི་གི་ནང་ལོགས་ལ། ཨ་ནི་ང་ཚོ་ཕུང་པོ་ལྔ་ཁམས་18་སྐྱེ་མཆེད་12་ལ་སོགས་པའི་གི་གནད་དོན་མང་པོ་ཞིག་པའི་མཛོད་ནས་གསུང་སྟངས་ཇི་མ་ཇི་བཞིན་གསུངས་ཡོད། མཛོད་ནས་གསུང་སྟངས་ཇི་མ་ཇི་བཞིན་གསུངས་དེ་ཡིན་ཙང་ད་དེ་མཛོད་ཧ་ཅང་གི་རྒྱས་ཡིན་ངེས་ཀྱི་ཞེ་དྲག་མ་ཡོད་ལོ་ཡོད་ཅིག་རེད་ཤག་ཟེར། རྗེ་རིན་པོ་ཆེ་དེ་ལེགས་བཤད་གསེར་ཕྲེང་ནང་དེ་འདྲའི་གི་དོགས་གཅོད་གནང་ཡོད། མཛོད་ལ་ཧ་ཅང་གི་རྒྱས་ཡིན་ངེས། ཞེ་དྲག་མ་ཡོད་ལོ་ཡོད་ཟླ་བ་གྲགས་པ་ལ་ཁ་གཡར་བ་ཙམ་ཞིག་རེད་ཟེར། ལེགས་བཤད་གསེར་ཕྲེང་ནང་ལ་དེ་གསུངས་ཡོད། ལེགས་བཤད་གསེར་ཕྲེང་ནང་དེ་བཤད་ས་བཀོད་པ་དེ་ཕལ་ཆེར་སྐབས་དེ་དུས་སྔ་རབས་པའི་མཁས་པའི་ནང་ལ་དེ་བཤད་ས་དེ་ཡོད་ཀྱི་རེད་བསམ། ཡིན་ན་དེ་ད་ངས་ཕུང་པོ་ལྔ་ཡི་རབ་དབྱེ་རྩོམ་པ་པོ་ཟླ་བ་གྲགས་པ་ཡིན་མིན་གྱི་སྐོར་དེ་ཏོག་ཙམ་ཞིབ་འཇུག་བྱས་ཡིན་ད། ད་དེ་ད་ལྟ་བསྟན་བཅོས་ཀྱི་ནང་ལོགས་ལ་ཨ་མ་རིན་ཆེན་སྒྲོན་མ་ཟེར་བཞག་རེད། ཨ་མ་རིན་ཆེན་སྒྲོན་མ། ཨ་མ་རིན་ཆེན་སྒྲོན་མ་ཟེར་དེ་བཞིན་དེ། མཛད་མཁན་དེ་སློབ་དཔོན་ལེགས་ལྡན་འབྱེད་གསུངས་ཡིན། ཨ་མ་རིན་ཆེན་སྒྲོན་མ་ཟེར་དེ་རྩོམ་མཁན་དེ་ག་རེ་ཟེར། སློབ་དཔོན་ལེགས་ལྡན་འབྱེད་ཡིན་གསུངས་ཡིན། ཨ་མ་རིན་ཆེན་སྒྲོན་མའི་ནང་ལ་ཟླ་བའི་ཕུང་པོ་ལྔ་དང་ཟེར། དཔེར་ན། ག་རེ་ཟེར། ང་ཚོ་གཟུགས་ནི་དབུ་བ་དུད་པ་འདྲ། ཚོར་བ་ཆུ་ཡི་ཆུ་བོ་འདྲ་ཟེར་དེ་བཞིན་ང་ཚོ་ཅིག་ཕུང་པོ་ལྔ་ལ་དཔེ་དེ་བྱ་བྱ་སྐད་ཡོད་བ། དེའི་མདོ་དེ་དང་། མདོ་ཚིག་གཅིག་དྲངས་ཡིན། དེའི་མདོ་ཚིག་གཉིས་ཀྱི་དོན་དག་གི་དཔེ་དེ་བརྗེ་བོ་དེ་ཟླ་བའི་ཕུང་པོ་ལྔ་ཡི་རབ་དབྱེ་དང་བདག་གིས་བཀོད་པའི་ཨ་མ་རྟོག་གེ་འབར་བ་ལས་ནི་ག་ཤེས་པར་བྱ་ཟེར་གསུངས་ཡིན། རེད་བ། རྟོག་གེ་འབར་བ་ལས་དེའི་གནས་སྟངས་དེ་ནི་ག་རེ་ཡོང་། ཟླ་བའི་གི་ཕུང་པོ་ལྔ་ཡི་རབ་དབྱེ་དང་ཨ་ནི་བདག་གིས་བཀོད་པ་ཨ་ནི་ག་རེ། རྟོག་གེ་འབར་བ་ལས་ནི་ག་རེ། ཨ་ནི་དེ་ལས་ཤེས་པར་བྱ་དགོས་པ་རེད་གསུངས་ཡིན། བྱས་ཙང་ཁོང་གིས་ག་རེ་གསུངས་ཡོད་རེད། ཕུང་པོ་ལྔ་ཡི་རབ་དབྱེ་དེ་ཟླ་བ་གྲགས་པས་མཛད་པ་ཁས་བླངས་ཡིན། ད་ལྟ་དེ། ཨ་མ་རིན་ཆེན་སྒྲོན་མ། ཨ་མ་རིན་ཆེན་སྒྲོན་མ་རྩོམ་མཁན་དེ་ལེགས་ལྡན་འབྱེད་རེད་གསུངས་ཡིན། བྱས་ཙང་ཨ་མ་རིན་ཆེན་སྒྲོན་མའི་ནང་ལོགས་ལ་ཕུང་པོ་ལྔ་ཡི་རབ་དབྱེ་དེ་ཟླ་བ་གྲགས་པའི་གི་བརྩམས་བྱ་ཡིན་པ་ཁོང་གིས་ཁ་གསལ་བོ་གསུངས། རེད་བ། དེ་ཟླ་བ་གྲགས་པས་མཛད་པའི་སྤུས་དག་གཅིག་རེད། ལྷག་ལྡན་དང་ཕུང་པོ་ལྔ་ཡི་རབ་དབྱེ་ཁོ་རང་བོད་ལ་ཚིག་བསྒྱུར་རེད་ལ། བོད་ཀྱི་ལོ་ཙཱ་བ་ནག་ཚོ་ལོ་ཙཱ་བ་རེད། རེད་བ། ནག་ཚོ་ལོ་ཙཱ་བ་ཟེར། བོད་ཀྱི་ལོ་ཙཱ་བ་སྐད་གྲགས་ཆེ་ཤོས་ཅིག་རེད་བ། ཁོང་གི་བསྒྱུར་རོགས་གི་རོགས་པ་དེ་རྒྱ་གར་པཎྜི་ཏ་ཟེར་རེ་བྱས་ནས་ཇོ་བོ་རྗེ་རེད། བྱས་ཙང་ཇོ་བོ་རྗེ་དང་ནང་ཚོ་ལོ་ཙཱ་བ་གཉིས་ཀྱི་དབུ་མ་ཕུང་པོ་ལྔ་ཡི་རབ་བྱེད་དེ་བོད་སྐད་དུ་ཚིག་བསྒྱུར་རེད་ལ་ཟླ་བ་གྲགས་པས་བརྩམས་པ་རེད་ཟེར་ཚིག་བསྒྱུར། དེ་རྒྱུ་དེ་དག་པ་སྐད་ཆ་བཤད་དགོས་ན་མ་གཏོགས་ཨ་ནི་དེ་ཟླ་བ་གྲགས་པས་གསུངས་ས་མ་རེད་ཟེར་སྐད་ཆ་བཤད་དགོས་ཡིན་ན་རྒྱུ་ཁོ་རང་རྙོག་དྲ་ཚ་བོ་བཟོ་ས་རེད་བ། དེ་ནི་རྒྱུ་ཁོ་རང་རྒྱུ་གི་ངེས་དེ་ལས་ལས་རུང་གི་མ་རེད་བ། དེ་ནི་ཇོ་བོ་རྗེ་རེད་བ། དེ་ཁ་གཉིས་ཀྱི་ཕུང་པོ་ལྔ་ཡི་རབ་བྱེད་དེ་ཟླ་བ་གྲགས་པས་བརྩམས་པ་རེད་ཟེར་ཚིག་བསྒྱུར་གཞུང་ནི་དེ་སྐད་ཡོད་རེད་བ། ལྷག་ལྡན་དུ་རྒྱ་གར་པཎྜི་ཏ་སློབ་དཔོན་ལེགས་ད་དབུ་མ་རིན་ཆེན་སྒྲོན་མེ་རྩོམ་ཡིག་དེ་སློབ་དཔོན་ལེགས་ལྡན་གྱིས་གསུངས་ཡོད་རེད། ཁོང་གིས་ཨ་ནི་བསྟན་བཅོས་སྐབས་སུ་དབུ་མ་རིན་ཆེན་སྒྲོན་མེ་ནང་ལ་ནི་ཟླ་བའི་གི་ཕུང་པོ་ལྔ་ཡི་རབ་བྱེད་ཟེར་ནས་ཕུང་པོ་ལྔ་ཡི་རབ་བྱེད་དེ་ཟླ་བ་གྲགས་པས་བརྩམས་པ་ས་ས་དེ་དེ་ཞག་ཅིག་ཅིག་བཞེས། ད་ཕུང་པོ་ལྔ་ཡི་རབ་བྱེད། ཕུང་པོ་ལྔ་ཡི་རབ་བྱེད་ཟེར་ད་ཧ་ཅང་མང་པོ་རེད་མི་འདུག་དཔེ་མི་སྲིད་ཀྱི་ལེགས་བཤད་ཡག་པོ་ཞེ་པོ་ཅིག་འདུག་དེ་དངོས་གནས་ང་ཚོ་བལྟས་ཚེ་ལྟ་ཐུབ་ན་དཔེ་ཡག་པོ་འདུག་ཕུང་པོ་ལྔ་ཡི་རབ་བྱེད་མགོ་ནས་མཇུག་བར་དུ་ངས་ཐེངས་མ་གཅིག་བལྟས། ད་ཕུང་པོ་ལྔ་ཡི་རབ་བྱེད་ཁ་རང་ནང་ལ་སྤྱིར་བཏང་ཕུང་པོ་ལྔ་དང་ཁམས་18་སྐྱེ་མཆེད་12་ལ་སོགས་པའི་གི་གནད་དོན་མང་པོ་ཞིག་དངོས་གནས་མཛད་རེ་བཤད་པ་ནང་བཞིན་ཇི་མ་ཇི་བཞིན་བཤད་བཞག་ཡིན་ན་ཡང་དེའི་ནང་ལོགས་ལ་ལྟ་བའི་གི་ཆ་དེ། ལྟ་བ་ཡ་རེད་བ། ལྟ་བའི་ཆ། ཆོས་ཐམས་ཅད་རང་བཞིན་མེད་པར་གཏན་ལ་ཟླ་བ་གྲགས་པའི་འཇུག་པ་རྩ་འགྲེལ་ལས་ཇི་ལྟར་ཕབ་པ་ནང་བཞིན་ཆོས་ཐམས་ཅད་རང་བཞིན་མེད་པར་གཏན་ལ་ཕབ་བཞག་གང་ཟག་དང་ཆོས་ལ་བདག་མེད་པའི་སྟོང་ཉིད་དེ། འཇུག་པ་རྩ་འགྲེལ་ལས་ཇི་ལྟར་གསུངས་པ་ནང་བཞིན་གསུངས་བཞག་དེ་གསུངས་པ་ཡིན་ཙང་བྱེ་བྲག་སྨྲ་བའི་སློབ་དཔོན་ཞིག་གིས་བརྩམས་པ་ཡིན་རྩ་བ་ཉིད་ནས་ཟེར་ཆོག་ས་རེད་མི་འདུག་གང་ཡིན་ཟེར་ན་ལྟ་བའི་ཆ་ནས་ག་རེ་ཟེར། ཟླ་བ་གྲགས་པའི་འཇུག་པ་རྩ་འགྲེལ་ལས་ཇི་ལྟར་བཤད་པ་ནང་བཞིན་བཤད་བཞག་འདུག་དེ་ཡིན་ཙང་གི་ལྟ་བ་དེ་ཟླ་བ་གྲགས་པའི་ལྟ་བ་ཇི་མ་ཇི་བཞིན་གཏན་ལ་ཕབ་བཞག་ཟེར། དེ་ཙང་ཕུང་པོ་ལྔ་ཡི་རབ་བྱེད་དེ་ག་རེ་ཟེར། ད་ཟླ་བ་གྲགས་པས་བརྩམས་པ་མ་རེད་ཟེར་ན་ཟེར་ཐུབ་ཡ་ཅིག་རྩ་བ་ཉིད་ནས་རེད་མི་འདུག་ད། རེད་བ། བྱས་ཙང་ཕུང་པོ་ལྔ་ཡི་རབ་བྱེད་དེ་ཟླ་བ་གྲགས་པས་མཛད་པ་ཞག་གཅིག་བཞེས་དགོས་ས་རེད་བསམ་ས་རེད་ཤག་བཞེས་དགོས་པའི་རྒྱུ་མཚན་དེ། ཇོ་བོ་རྗེ་ཡིས་ཟླ་བ་གྲགས་པས་མཛད་པ་ཁས་བླངས་ཡ་རེད་ཡ་ལ་ད་ལྟ། དབུ་མ་རིན་ཆེན་སྒྲོན་མེ་རྩོམ་པ་པོ་ལེགས་ལྡན་ཟེར་དེ་ཡིས་དེས་ཀྱང་། ཨ་ནི་ག་རེ། ཟླ་བ་གྲགས་པས་མཛད་པ་ཞག་གཅིག་བཞེས་ཡ་རེད། དཔེ་ཆ་ཁ་རང་ནང་ལ་ལྟ་ན་ཡང་ལྟ་བའི་ཆ་ནས། ཟླ་བ་གྲགས་པའི་ཇི་ལྟར་གཏན་ལ་ཕབ་པ་ནང་བཞིན་ལྟ་བ་གཏན་ལ་ཕབ་བཞིན་འདུག་དེ་ཡིན་ཙང་དེ་ག་རེ་རེད་ཤག་ཟླ་བ་གྲགས་པས་བརྩམས་པ་རེད་ཤག་ཟེར་ཡོད། དེ་ཟླ་བ་གྲགས་པས་བརྩམས་པ་ཡིན་ཙང་དེའི་ནང་ལོགས་ལ་སྤང་བྱ་གི་གྲངས་དེ་དེ་ལས་མཛད་ལས་ཇི་ལྟར་གསུངས་པ་ནང་བཞིན་གྲངས་འདྲེན་ད་ག་རང་དེ་རྒྱག་ཡོད། ཐམས་ཅད་ལུགས་ཀྱི་ཐོབ་སྤོང་ཉོན་མོངས་གྲངས་འདྲེན་དེ་ཐོབ་སྤོང་ཉོན་མོངས་100་འདུག་མ་ཟད་དུ་ཐོབ་སྤོང་ཉོན་མོངས་88། མཛད་ལས་ཇི་ལྟར་གསུངས་པ་ནང་བཞིན་ཐམས་ཅད་ལུགས་ལ་ཐོབ་སྤོང་གྲངས་འདྲེན་དེ་འདྲ་བཤད་དགོས་ཡ་དེ་ད་ཁོ་ཟླ་བ་གྲགས་པའི་གི་གཞུང་ཕུང་པོ་ལྔ་ཡི་རབ་བྱེད་ནང་ཁུངས་གཏུགས་ན་དེ་ནང་གསལ་བོ་འགྲེལ་བཤད་རྒྱག་རྒྱུ་ཡོད་རེད། དེ་ཁུངས་རེད་ད། ང་ཚོ་སྒྲུབ་བྱེད་རིགས་པ་བསམ་བློ་གཏོང་ན་ཐམས་ཅད་ལུགས་ལ་ཨ་ནི། གང་ཟག་གི་བདག་འཛིན་དེ་ལ་ཨ་ནི་རང་གི་དམིགས་ཡུལ་དུ་བྱས་པའི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ང་ལ་དམིགས་ནས་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་དགོས་ཀྱི་རེད་བ། གང་ཟག་གི་བདག་འཛིན་དེ་ལ་ཟེར་ཡིན་ད། གང་ཟག་གི་བདག་འཛིན་ཟེར་ནི། ག་རེ་ཟེར། བདག་མེད་འདི་ནི་འགྲོ་བ་རྣམས་སྒྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་དབུ་མ་འཇུག་པའི་ནང་དེ་གསུངས་རེད་བ། རེད་བ། ད་ག་ནང་བཞིན། ཟླ་བ་གྲགས་པའི་བཞི་100་པའི་གི་དེ་ནི་འགྲེལ་པའི་ནང་དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་ཏེ། དེ་ནི་བདག་མེད་པའོ། དེ་ནི་ཆོས་དང་གང་ཟག་གི་དབྱེ་བས་གཉིས་སུ་རྟོགས་ཏེ། འདི་གང་ཟག་ལ་གི་སྟེང་དུ་བཀག་པ་དེ་ལ་གང་ཟག་གི་བདག་མེད་པ་དེ་ཕུང་སོགས་ཀྱི་སྟེང་དུ་བཀག་པ་ན་ཆོས་ཀྱི་བདག་མེད་པའོ་ཟེར་ནས། བདག་མེད་གཉིས་པོ་དེ་རྟོགས་གཞིའི་སྒོ་ནས་འཇལ་བ་མ་གཏོགས་དགག་བྱའི་སྒོ་ནས་འཇལ་བ་མེད་པ་དེ་ཟླ་བ་གྲགས་པའི་གཞུང་དེ་དག་ནི་ཁ་གསལ་བོ་རེད། བྱས་ཙང་གང་ཟག་བདག་འཛིན་ཟེར་གཞི་དེ་ག་འདྲ་དགོས་ཟེར། རང་གི་དམིགས་ཡུལ་དུ་བྱས་པའི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་གང་ཟག་ལ་དམིགས་ནས་རང་གི་མཚན་ཉིད་གྲུབ་པ་འཛིན་མཁན་ཞིག་དགོས་རེད་བ། དེ་འདྲའི་དགོས་ཡིན་ཙང་། ཀུན་འབྱུང་བདེན་པ་དང་འགོག་པ་བདེན་པ་དང་ལམ་བདེན་པ་བདེན་པ་ཕྱི་མ་གསུམ་པོ་གང་རུང་ལ་ཆོས་དང་གང་ཟག་གཉིས་སུ་གང་ཟག་གཅིག་ནི་ཡོང་ཤེས་ཀྱི་མ་རེད་བ། བདེན་པ་ཕྱི་མ་གསུམ་པོ་གང་རུང་ལ་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་གང་ཟག་གཅིག་ནི་མེད་པ་ཡིན་ཙང་བདེན་པ་ཕྱི་མ་གསུམ་ཡི་ཐོབ་པོ་དང་བཅས་པའི་འཇིག་ལྟ་ཡོང་ཤེས་ཀྱི་མ་རེད། བདེན་པ་ཕྱི་མ་གསུམ་ཡི་ཐོབ་པོ་བཅས་པའི་འཇིག་ལྟ་གཅིག་ནི་ཡོང་ཤེས་ཀྱི་མ་རེད། བདེན་པ་ཕྱི་མ་གསུམ་ཡི་ཐོབ་པོ་བཅས་པའི་འཇིག་ལྟ་ཡོང་མི་ཤེས་ཏེ། བདེན་པ་ཕྱི་མ་གསུམ་པོ་གང་རུང་ལ་འཇིག་ལྟའི་དམིགས་ཡུལ་ང་གཅིག་ནི་སླེབས་ཤེས་ཀྱི་མ་རེད། འཇིག་ལྟའི་དམིགས་ཡུལ་བྱས་པའི་ང་ཟེར་ཡས་དེ་ང་ཡིན་གྱི་ཀུན་འབྱུང་བདེན་པ་ཡིན་གྱི་བཞག་ཡ་ཡོད་མ་རེད། ང་ཡིན་གྱི་འགོག་བདེན་དང་ལམ་བདེན་ག་འདྲ་ཅིག་བཞག་ཡོད། དེ་འདྲ་ཡིན་ཙང་བདེན་པ་ཕྱི་མ་གསུམ་པོ་གང་རུང་ལ་ང་མ་ཡིན་པའི་ཆ། ང་མ་ཡིན་པ་ཆགས་ཡོད་ཙང་འཇིག་ལྟའི་དམིགས་ཡུལ་བྱས་པའི་ག་རེ་ང་མ་ཡིན་པའི་ཆ། བདེན་པ་ཕྱི་མ་གསུམ་ཡི་ཐོབ་པོ་དང་བཅས་པའི་ངར་འཛིན་འཇིག་ལྟ་ལས་འཇིག་ལྟ་གང་ལ་སླེབས་ས་ཡོད་མ་རེད། འཇིག་ལྟ་སླེབས་ས་མེད་ས་མཐར་ལྟ་སླེབས་ཡོད་མ་རེད། མཐར་ལྟ་ཟེར་གཞི་དེ་འཇིག་ལྟས་གོང་དུ་བཟུང་བའི་གི་བདག་དེ་ཉིད་ལ་དམིགས་ནས་རྟག་ཆད་ལྟ་དགོས། དེ་འདྲ་ཡིན་ཙང་བདེན་པ་ཕྱི་མ་གསུམ་ཡི་ཐོབ་པོ་དང་བཅས་པའི་འཇིག་ལྟ་དང་མཐར་ལྟ་སླེབས་བཞིན་མེད་པ་ཁ་གསལ་བོ་ན་ཆོག་གི་ཡོད། དབུ་མ་ཐལ་འགྱུར་བའི་ལུགས་ལ་ཟེར་ཡིན་ད། དེ་དབུ་མ་ཐལ་འགྱུར་ལུགས་ལ་བདེན་པ་ཕྱི་མ་གསུམ་གྱི་ཐོར་བུ་དུ་གྱུར་པའི་འཇིག་ལྟ་མཐའ་ལྟ་མེད་པ་དེ། འོ། ད་མཛོད་ལས་བཤད་སྟངས་ནང་བཞིན་ཏག་ཏག་རང་སོ་བསྡད་ཀྱི་ཡོད། ཟླ་བ་གྲགས་པས་མཛད་པའི་ཕུང་པོ་ལྔ་ཡི་རགས་བཤད་ནང་ལ་ད་ག་རང་གཏན་ལ་ཕབ་ཡོད། དེ་དངོས་གནས་རིགས་པའི་ལམ་ལ་ཅིག་ཏག་ཏག་འཐད་ཀྱི་ཡོད། ད་ངག་ཐོར་བུ་གྱུར་པའི་ཚུལ་ཁྲིམས་བརྟུལ་ཞུགས་ཁྱོད་ཚོས་བཤད། ཨ་ནི། བདེན་པ་བར་པ་གཉིས་ཀྱི་ཐོར་བུ་གྱུར་པའི་ཚུལ་ཁྲིམས་བརྟུལ་ཞུགས་བཤད་ཡོད་མ་རེད་བ། སྤྱིར་བཏང་ཀུན་སྤྱོད། སྡུག་བསྔལ་ཐོར་བུ་གྱུར་པའི་ཚུལ་ཁྲིམས་བརྟུལ་ཞུགས་ཁྱོད་ཚོས་བཤད་ཀྱི་འདུག་བ། ད་འགོག་པ་ཐོར་བུ་དང་ལམ་ཐོར་བུ། ཀུན་སྤྱོད་ཐོར་བུ་གྱུར་པའི་ཚུལ་ཁྲིམས་བརྟུལ་ཞུགས་ཁྱོད་ཚོས་མི་འདུག་བ། ད་ལམ་ཐོར་བུ་གྱུར་པའི་ཚུལ་ཁྲིམས་བརྟུལ་ཞུགས་ཁྱོད་ཚོས་བཤད་ཀྱི་འདུག་བ། དེ་ཚུལ་ཁྲིམས་བརྟུལ་ཞུགས་ཁྱོད་ཚོས། ད་དེ་ལམ་ཐོར་བུ་གྱུར་པའི་ཚུལ་ཁྲིམས་བརྟུལ་ཞུགས་ཁྱོད་ཚོས་ཡོད་ལ། བདེན་པ་བར་པ་གཉིས། ཀུན་སྤྱོད་དང་འགོག་པ་ཐོར་བུ་གྱུར་པའི་ཚུལ་ཁྲིམས་བརྟུལ་ཞུགས་ཁྱོད་ཚོས་མེད་པའི་རྒྱུ་མཚན་དེ། སྤྱིར་བཏང་ཁྱེད་རང་དེ་དགེ་ཆེ་བའི་ཚན་རིག་ལ་བཀའ་འདྲི་བྱེད་ཐུབ་ན་ཡག་པོ་ཡོད་རེད། སྤྱིར་བཏང་ང་ཚོ་མཛོད་ཀྱི་རིང་ལ་ལམ་ཁ་ས། སྒྱུ་མ་ལམ་མིན་དེ་ལྟ་བ་ཟེར་ལ་རེད། སྒྱུ་མ་ལམ་མིན་དེ་ལྟ་བ་ཟེར། མཛོད་ཀྱི། སྒྱུ་མ་ལམ་མིན་དེ་ལྟ་བ་ཟེར། ཚུལ་ཁྲིམས་བརྟུལ་ཞུགས་ཁྱོད་ཚོས་དེ་སྒྱུ་མིན་པ་སྒྱུ་དུ་ལྟ་བ་དང་ལམ་མིན་པ་ལམ་དུ་ལྟ་བ་ཟེར་གཉིས་བཤད། ལམ་མིན་ལམ་དུ་ལྟ་བ་དང་སྒྱུ་མ་སྒྱུ་དུ་ལྟ་བའི་ཨ་ནི་ཁ་ཚུལ་ཁྲིམས་བརྟུལ་ཞུགས་ཁྱོད་ཚོས་ཟེར་དེ་རིགས་གཉིས་སུ་ཡོད། ལམ་མིན་ལམ་དུ་ལྟ་བ་དེ། ལམ་མིན་ལམ་དུ་ལྟ་བ་དེ་ལམ་ཐོར་བུ་གྱུར་པའི་ཚུལ་ཁྲིམས་བརྟུལ་ཞུགས། སྒྱུ་མ་སྒྱུ་དུ་ལྟ་བ་དེ་སྡུག་བསྔལ་ཐོར་བུ་གྱུར་པའི་ཚུལ་ཁྲིམས་བརྟུལ་ཞུགས་མཛོད་ལས་གསུངས་ཡོད། མཛོད་ལས། སྒྱུ་མ་སྒྱུ་དུ་ལྟ་བ་དེ་སྤྱིར་བཏང་། སྒྱུ་མ་སྒྱུ་དུ་ལྟ་བ་དེ་གི་ཀུན་སློང་དེ། རྟག་པ་ལྟ་བ་དང་ངར་འཛིན་གྱི་ཀུན་ནས་བསླངས་ཏེ་ཨ་ནི་ཁོ་ཁར། སྒྱུ་མ་པ་སྒྱུ་ལྟ་བའི་ཡོད་ཟེར། དཔེར་ན་འགྲོ་བའི་རྒྱུ་འཛིན་པ། རེད་བ། དབང་ཕྱུག་འདས་ཀྱི་བྱེད་པ་པོ་བློ་ཡི་ངན་དུ་དོར་ནས་ཨ་ནི་སྣོད་བཅུད་དེ་དབང་ཕྱུག་སྒྱུ་ལྟ་གི་རེད་བ། དེ་སྒྱུ་མ་སྒྱུ་ལྟ་བ་དེ་རེད་ད། དབང་ཕྱུག་ལ་སོགས་པའི་བློ་ཡི་དབྱེ་བ་ངན་དུ་དོར་ནས་བྱེད་པ་ཚོ། ནང་བཅུད་ང་ཚོ་ཡོད་འགྲོ་ཟེར་ན་དེ་ཀུན་སྤྱོད་ཐོར་བུ་གྱུར་པའི་དེ་ནི། ལོག་ཞུགས་བཞི་བརྩི་གི་རེད་བ། སྒྱུ་མ་སྒྱུ་དུ་ལྟ་བ་དེ་ཀུན་སྤྱོད་ཐོར་བུ་གྱུར་པའི་ལོག་ཞུགས་བརྩི་གི་རེད་བ། ཡིན་ན་མཛོད་ལྟར་ན་དེ་ག་རེ་བརྩི་རེད། སྡུག་བསྔལ་ཐོར་བུ་བཞག་སྒྱུ་མ་སྒྱུ་ལྟ་བ། དབང་ཕྱུག་འགྲོ་བའི་བྱེད་པོ་འཛིན་པ་དེ། དབང་ཕྱུག་འགྲོ་བའི་བྱེད་པོ་འཛིན་པ་དེ་ག་རེ་ཟེར་ན་ཁོ་རང་ཀུན་ནས་སློང་ཡ་དེ་རྟག་འཛིན་དང་ངར་འཛིན་ཁོ་རང་གི་ཀུན་ནས་སློང་ནས་ལྟ་གི་ཡོད་རེད། ཀུན་ནས་སློང་བྱེད་ཀྱི་རྟག་འཛིན་དང་ངར་འཛིན་གཉིས་པོ་དེ་སྡུག་བསྔལ་ཐོར་བུ་གྱུར་པའི་མི་རྟག་པ་དང་བདག་མེད་པ་ལ་ལོག་པར་ཞུགས་པ་རེད། རྩ་བ། སྡུག་བསྔལ་ཐོར་བུ་གྱུར་པའི་མི་རྟག་པ་དངོས་སུ་མཐོང་གི་རེད། རྟག་འཛིན་ལྡོག་འགྲོ་གི་རེད། ཨ་ནི་ག་རེ་བདག་མེད་པ་དངོས་སུ་མཐོང་རེད། བདག་འཛིན་ལྡོག་གི་རེད། ཀུན་ནས་སློང་བྱེད་ཀྱི་བདག་འཛིན་དང་རྟག་འཛིན་གཉིས་པོ་དེ་སྡུག་བསྔལ་ཐོར་བུ་ཡིན་ཙང་དེའི་ཀུན་ནས་སློང་ཡག་གི་གྲངས་ནས་བཤད་པའི་སྒྱུ་མ་སྒྱུ་དུ་ལྟ་བ་དེ་སྡུག་བསྔལ་ཐོར་བུ་རེད་ཟེར་མཛོད་ལས་དེ་འགྲེལ་བཤད་རྒྱག་རེད། བྱེ་བྲག་སྨྲ་བའི་ཁོ་རང་ལུགས་ལ་ཏག་ཏག་བསྡད་དེ་ཡོད། ད་དེ་ཐལ་འགྱུར་ལུགས་ལ་རིགས་པ་དེ་ཏག་ཏག་ཅིག་ཚིག་ཡོང་གི་ཡིན་ན་མེད་ན་ཟེར་དོགས་པ་ཟ་གི། མདོར་ན། ཐལ་འགྱུར་བའི་ལུགས་ལ་ལམ་ཐོར་བུ་གྱུར་པའི་ཚུལ་ཁྲིམས་བརྟུལ་ཞུགས་ཁྱོད་ཚོས་བཤད་ལ། བདེན་པ་བར་པ་གཉིས་ཀྱི་ཐོར་བུ་དུ་གྱུར་པའི་ཚུལ་ཁྲིམས་བརྟུལ་ཞུགས་ཁྱོད་ཚོས་མེད་པའི་རྒྱུ་མཚན་ཁ་བོ་ཞིག་རེད་ཤག་ཟེར། བྱས་ཙང་ཐལ་འགྱུར་བའི་ལུགས་ལ་ཐོར་བུ་ཉོན་མོངས་ཀྱི་གྲངས་འདྲེན་ག་འདྲ་ཞིག་བཞག་གི་ཡིན་མིན། ཐོར་བུ་ཉོན་མོངས་དེ་ཅི་འདྲ་ཞིག་བཞག་གི་ཡིན་མིན་ཞིབ་འཇུག་བཟོ་གི་རེད་ཤག་ད་ངས་དེ་ལས་འཕྲོས་ཏེ་དོགས་པ་གཞན་ཞིག་སྐད་ཆ་བཤད་པ་ཡིན་ན། ད་ང་ཚོ་ཐོར་བུ་ཟེར་དེ་ཡ་དེ་ནང་རྒྱུ་སྤང་བྱ་ཀུན་བརྟགས་དེ་ལ་ཐོར་བུ་ཟེར་རེད་བ། སྤང་བྱ་ལྷན་སྐྱེས་དེ་ལ་ག་རེ་ཟེར། འགོག་པོ་ཟེར་གི་རེད་བ། ད་སྤང་བྱ་ཀུན་བརྟགས་དེ་ལ་ཐོར་བུ་དང་སྤང་བྱ་ལྷན་སྐྱེས་དེ་ལ་འགོག་པོ་ཟེར་གི་ཡོད་ཙང་། ཨ་ནི་ད་ང་ཚོ་སྤང་བྱ་ཀུན་བརྟགས་དེ་ག་འདྲ་ཅིག་ངོས་འཛིན་བཟོ་དགོས་ཀྱི་ཡིན། སྤང་བྱ་ལྷན་སྐྱེས་ཟེར་དེ་ཅི་འདྲ་ཞིག་བཟོ་དགོས་ཡིན་པས། ཀུན་ལྷན་གཉིས་ཀྱི་ངོས་འཛིན་བཟོ་སྟངས་དེ་ཡང་དཔེ་མི་སྲིད་ཀྱི་རྙོག་དྲ་ཚ་བོ་ཞིག་རང་གི་འདུག་ད། ད་དེ་སྤང་བྱ་ཀུན་བརྟགས་དང་ལྷན་སྐྱེས་ཟེར་དེ་ཡ་དེ་ད་ང་ཚོ་རྒྱུ་མཚན་གྱི་དབང་གིས་ད་ཕར་འཛིན་པ་ཞིག་ལ་བསམ་མནོ་བཏང་ནས། སོ་སོའི་བསམ་མནོ་དང་རྒྱུ་མཚན་གྱི་དབང་གིས་ཕར་འཛིན་འགྲོ་ཞིག་དེ་ལ་ནི་ཀུན་བརྟགས་ན་ཞིག་རྒྱུ་མཚན་དབང་གིས་མ་ཡིན་པ་ཅིག་ངང་གིས་བག་ཆགས་སད་སྟོབས་ཀྱིས་ངང་གིས་འཛིན་འགྲོ་ཡ་དེ་ལ་ག་རེ་ལྷན་སྐྱེས་འཛིན་ཟེར་ན་ཤེས་ཀྱི་མེད་འགྲོ་སོང་སོང་ན་ཞིག་དེ་འདྲ་ཡིན་ན་ནང་རྒྱུ་ང་ཚོ་གལ་ཆེ་ཀུན་བརྟགས་ནི་གྲུབ་མཐའ་སྨྲ་བའི་ཁོ་ནའི་གཅིག་གིས་དེའི་ཚེ་ཤེས་ཡོད། ད་ལྟ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཁྱད་པར་དེ་འདྲ་བྱས་ན་ཀུན་བརྟགས་གྲུབ་མཐའ་སྨྲ་བའི་ཁོ་ནའི་རྒྱུད་ལ་བསྡུས་པའི་ཁྱད་པར་ཡོད་མ་བྱ་རི་དྭགས་སོགས་ཀྱི་ལ་ཀུན་བརྟགས་སླེབས་ཚར། དཔེར་ན་བྱ་ཡི་རི་དྭགས། འཇིག་རྟེན་བློ་དྲན་རྟེན་བློ་མ་སྐྱེས་པའི་སྐྱེ་བོ་ནང་ཚན་པ་འདི་ཀྱང་རྒྱུ་མཚན་དབང་གིས་ཁོང་ཁྲོ་ཟ་བཞིན་རེད། ཆགས་པ་བྱེད་བཞིན། ཁོ་ཚོ་སྐོར་ར་མང་པོ་རྒྱག་བཞིན་རེད། མི་དེ་སྐད་ཆ་བཤད་སྟངས། མི་དེ་རྣམ་འགྱུར་སྟོན་སྟངས། མི་དེ་ལས་ཀ་ལས་སྟངས་ལ་བསམ་བློ་མང་པོ་བཏང་ནས་ཁོང་ཁྲོ་ཟ་བཞིན་ཡོད། འདོད་ཆགས་བྱེད་བཞིན་ཡོད། དེ་བྱ་ཞིག་གི་དུད་འགྲོ་ཚུན་ཆད་ལ་ཡོད་རེད། དེ་འདྲའི་གི་རྒྱུ་མཚན་སྐོར་ར་རྒྱག་ནས་ཕ་གི་གི་འདོད་ཆགས་བྱེད་འགྲོ་ཡ་དང་ཁོང་ཁྲོ་ཟ་འགྲོ་ཡ་དང་ཨ་ནི་འཛིན་པ་ཕྱིན་ཅི་ལོག་ཏུ་ལྟ་འགྲོ་ཡ་དེ་འདྲ་ཡོད་རེད། དེ་ཀྱི་ངས་ལྟ་ན། རྒྱུ་མཚན་གྱི་དབང་གིས་འཛིན་འགྲོ་གི་ཡོད་ན་ཕར་ཕྱིན་དེ་ཀུན་བརྟགས་མེད་འགྲོ་གསུངས་ཡོད། འཛིན་པ་ཀུན་བརྟགས། དེ་འདྲ་ཡིན་ཙང་འཛིན་པ་ཀུན་བརྟགས་དེ་དྲི་དང་མེ་ཁོ་ནའི་རྒྱུད་ཀྱིས་བསྡུས་ཟེར་གྱི་དེ་ལ་ཀུན་བརྟགས་དེ་ལ་རིགས་གཉིས་ཕྱེ་དགོས་ས་རེད་གསུངས། དཔེར་ན། རྒྱུ་མཚན་གྱི་དབང་གིས་སྒྲ་རྟག་པ་འཛིན་འགྲོ་ཡ། རྒྱུ་མཚན་གྱི་དབང་གིས་ལས་འབྲས་མེད་པར་ལྟ་འགྲོ་ཡ། དཀོན་མཆོག་མེད་པར་ལྟ་འགྲོ་ཡ། རྒྱུ་མཚན་གྱི་དབང་གིས་བདེན་པར་གྲུབ་པ་འཛིན་འགྲོ་ཡ། ཁོང་ཚོ་དྲི་དང་མེ་ཁོ་ནའི་རྒྱུད་ལ་ཡོད་རེད། ཞེས་ཀུན་བརྟགས་དེ་ལ་ཡང་རིགས་གཉིས་ཕྱེ་ནས་ཀུན་བརྟགས་ཁ་ཅིག་དྲི་དང་མེའི་རྒྱུད་དུ་བསྡུས་བཞག་ནས་ཀུན་བརྟགས་ཁ་ཅིག་དྲི་དང་མེའི་རྒྱུད་ལ་ཡང་འདུས་ཟེར་ནས་ཀུན་བརྟགས་ལ་རིགས་གཉིས་ཕྱེ་དགོས་ས་རེད་གསུངས་གི་འདུག་དེ་བས་བསམ་མནོ་གཏོང་དགོས་ཡ་གཅིག་རེད། ད་དེ་འདྲའི་ཡིན་སོང་ན་བསམ་མནོ་གཏོང་སོང་ན། ད་འཕགས་པའི་གང་ཟག་གི་རྒྱུད་ལ་མཐོང་སྤང་མ་ལུས་པ་སྤངས་ཚར་མཁན། དཔེར་ན་ས་གཉིས་པ། ས་གསུམ་པ། ནས། དེ་དག་གི་རྒྱུད་ལ་ཡང་རྒྱུ་མཚན་གྱི་དབང་གིས་ནི་ཁོང་ཚོ་གི་རྒྱུད་ལ་ལོག་པར་ཤེས་པ་ཨེ་ཡོད། ད་ནང་བཞིན་མཐོང་སྤང་ཉོན་མོངས་མ་ལུས་སྤངས་ཚར་མཁན་ཉན་ཐོས་སྒོམ་ལམ་པ་དང་ནི་རང་རྒྱལ་སྒོམ་ལམ་པ་ཁོང་ཚོ། ད་ནང་བཞིན་ཉན་རང་དགྲ་བཅོམ་གྱི་རྒྱུད་ལ་རྒྱུ་མཚན་གྱི་དབང་གིས་དེ་འདྲའི་ཕྱིན་ཅི་ལོག་ཏུ་ཞུགས་པ་ཨེ་ཡོད། ནི་ཁོང་ཚོ་གི་རྒྱུད་ལ་མཐོང་སྤང་ཉོན་མོངས་སླེབས་ཡག་གི་ཡང་དག་པ་སླེབས་ཡོང་གི་འདུག་ལྷག་དོན་དུ་བླ་མ་རྗེ་བཙུན་པས་འཕགས་པ་གྲོལ་སྡེ་གི་རྒྱུད་ཀྱི་བཀའ་བརྒྱུད་པའི་ཡེ་ཤེས་ཆོས་སྐུ་མེད་པར་འཛིན་པའི་འཛིན་པ་དེ་ནི་ག་བློ་ལོག་ཤེས་མ་རེད་ཟེར་ལབ་རེད་བ། དེ་བློ་ལོག་ཤེས་མ་ཡིན་ཟེར་གི་བྱས་ཏེ་དཔེ་མི་སྲིད་ཀྱི་རྙོག་དྲ་ཞེ་པོ་ཅིག་རེད་བ། བླ་མ་རྗེ་བཙུན་པས་བློ་ལོག་ཤེས་མ་ཡིན་གསུང་གི་ཡོད་གནད་དོན་གཙོ་བོ་དེ་དེ་བློ་ལོག་ཤེས་ཡིན་ན། སྤང་བྱ་ཀུན་བརྟགས་རྒྱུ་མཚན་གྱི་དབང་གིས་མཐའ་གཅིག་ཏུ་མེད་པར་འཛིན་མཁན་ཡིན་ཙང་སྤང་བྱ་ཀུན་བརྟགས་རེད་ཤག་སྤང་བྱ་ཀུན་བརྟགས་ཡིན་ན་མཐོང་སྤང་བཞག་དགོས་རེད། མཐོང་སྤང་བཞག་ན་འགྲིག་གི་མ་རེད། འཕགས་པ་གྲོལ་སྡེ་གིས་མཐོང་སྤང་མ་ལུས་པ་སྤངས་ཚར་རེད། རྒྱུ་མཚན་དེའི་དབང་གིས་དེ་འཛིན་པ་ཕྱིན་ཅི་ལོག་ཁོ་རང་མ་རེད་ཟེར་ལབ་སོང་འགྲོ་བ། བསམ་བློ་དེ་ཐོས་བསམ་དེ་བཀར་ཀྱང་། འཛིན་པ་ཕྱིན་ཅི་ལོག་མ་ཡིན་ཟེར་གི་ན་ཡང་ཧ་ཅང་གི་རྙོག་དྲ་ཅིག་རེད་བ། སྤྱིར་བཏང་ང་ཚོ་བློ་དེ་གི་འཛིན་སེམས་ཐམས་ཅད་བློ་དོན་དམ་དེ་ལ་འཛིན་སེམས་ཡོད་གི་མ་རེད། དཔེར་ན་ཤིང་འཛིན་ལྟ་བུའི་སེམས་བྱུང་དང་མཉན་པ་ལྟ་བུའི་སེམས་བྱུང་དེ་ཇི་ལྟར་འཛིན་པ་ནང་བཞིན་ཡོད་པ་ཡིན་མ་རེད་བ། ད་ནང་བཞིན་ཐ་མལ་པའི་དགེ་བའི་བཤེས་གཉེན་སངས་རྒྱས་སྐུ་དངོས་ལྟ་དེ་ཡང་སེམས་ཅན་ཐམས་ཅད་རང་གི་མ་ལྟ་དེ་ཡང་དེ་ཀྱི་ཉམས་ལེན་གྱི་གནད་ཆེ་བ་ཅིག་དང་འབྲེལ་བ་རེད་མོད་ཀྱི་འཛིན་པ་ནང་བཞིན་ཡོད་མ་རེད། ད་ལྟ་འཕགས་པ་གྲོལ་སྡེ་གཅིག་གིས་བཀའ་བརྒྱུད་པའི་བསྟན་བཅོས་གཙོ་བོ་གཅིག་ཡེ་ཤེས་ཆོས་སྐུ་མེད་པར་འཛིན་མཁན་ཟེར་དེ་མི་ཤེས་རྨོངས་པའི་དབང་གིས་ཨ་ནི་མེད་པ་དང་ལྟ་སོང་བ་རེད་མ་གཏོགས་དེ་ཉམས་ལེན་གྱི་གནད་ག་གེ་དེ་འབྲེལ་ཞིང་ཆེ་བ་ཞིག་མ་རེད་བ། ཁོ་ལོག་ཤེས་མ་ཡིན་ཟེར་དེ་ཧ་ཅང་གི་རྙོག་དྲ་རེད། རྒྱུ་མཚན་དེའི་ཕྱིར་ན་ད་ཨ་ནི་མཐོང་སྤང་ཉོན་མོངས་ཟེར་དེ་ཡ་དེ་དང་མཐོང་སྤང་ཟེར་དེ་ཡ་དེ་དང་སྒོམ་སྤང་ཟེར་དེ་ཡ་དེ་ག་འདྲ་ཞིག་ཐུགས་ལ་བཞག་དགོས་ཀྱི་ཡིན་མིན་དེ་རྙོག་དྲ་རེད་ཤག་ཨ་ཡ་ད་ཡོན་ཏན་གསུམ་པ་དེ་བྱང་ཆུབ་སེམས་དཔའ་དེ་ནི་དགའ་བ་མཆོག་དང་རྒྱུ་ཆོས་བཤེས་ཟེར་ཡ་དེ་ད། ས་དང་པོ་ལ་པའི་རབ་དགའི་ས་ཐོབ་ད་ཟེར་གི་འདུག་ནམ་རྒྱུན་ང་ཚོ་པའི་རབ་དགའི་ས་ཐོབ་ལྟ་བུ་པའི་དགའ་བ་ཞུ་ཟེར་ནས་ཞིབ་བཤད་བྱེད་ར། ད་རབ་དགའི་ས་ཐོབ་ལྟ་ཟེར་དེ་ཁ་སང་ང་ཚོས་ཅིག་བཤད་ཚར་བ། ས་དང་པོ་དེ་དངོས་གནས་སྐབས་དེ་དུས་ལ་དཔེ་མི་སྲིད་ཀྱི་པའི་སོ་སོ་གི་ལུས་རྟེན་གྱི་ཆ་ནས་སྐད་ཆ་བཤད་ན་ཡང་སྔར་གྱི་སོ་སྐྱེའི་གནས་སྐབས་སུ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ད་ས་དང་པོ་ཐོབ་པ་དེ་ཚེ་ཡིད་ཀྱི་རང་བཞིན་གྱི་ངེས་ཆེ་སུ་རེད། ནང་གི་རྟོགས་པ་ཆ་ནས་བཤད་ན་ད་གིན་གོང་དུ་བཤད་ཚར་ན་དེ་དག་བྱང་ཆུབ་ཀྱི་སེམས་བསམ་གྱིས་མི་ཁྱབ་པ་དེ་རྒྱུད་ལ་འཁྲུངས་སུ་རེད། སྟོང་པ་ཉིད་མངོན་སུམ་དུ་ཁོང་དུ་ཆུད་སུ་རེད། ཨ་ནི་ཕར་ཕྱིན་བཅུ་ཡིན་ན་ནི་སྦྱིན་པའི་ཕར་ཕྱིན་ཉམས་ལེན་ཆེས་ལྷག་སུ་རེད། དེ་ལ་སོགས་པའི་ད་ས་དང་པོའི་གནས་སྐབས་སུ་ཧ་ཅང་གི་ཡོན་ཏན་ཞེ་པོ་ཅིག་དེ་ཐོབ་སོང་ནོ། ད་ཕྱི་ནང་གང་གའི་ཆ་ལ་ཡོན་ཏན་དཔེ་མི་སྲིད་ཀྱི་བསམ་གྱིས་མི་ཁྱབ་པ་ཞིག་རྒྱུད་ལ་སླེབས་ཀྱི་ཡིན་ཙང་ཧ་ཅང་གི་དགའ་བ་ཤུགས་ཆེན་པོ་ཡོད་རེད་བ། དེ་འདྲ་ཡིན་ཙང་ས་དང་པོ་དེ་ལ་དེ་ལྟ་བུའི་གི་དགའ་བ་མཆོག་ཏུ་འགྱུར་གྱི་རེད་ཟེར་ཏེ། རེད་བ། ཨ་ནི་འཇིག་རྟེན་ཀུན་ཀྱང་ཀུན་ནས་གཡོ་བར་ནུས་པ་ཆེན་པོ་ཡིན་ཟེར་ཏེ་དེ་ཁ་ཚོན་ཡིན་ནི། ས་བཅུ་ཡི་རྣམ་གཞག་བཤད་བསྟན་པའི་སྐབས་སུ་ཨ་ནི་ཡོན་ཏན་གྱི་གྲངས་འཕེལ་བའི་ཆེ་བ་ཡིན་དོ། འོ་ད་དེ་རེད་དེ། འདི་ནི། འཇིག་རྟེན་ཀུན་ཀྱང་ཀུན་ནས་གཡོ་བར་ནུས་པ་ཆེན་པོ་ཡིན། ས་དང་པོའི་གནས་སྐབས་སུ་རྗེས་ཐོབ་ཀྱི་སྐད་ཅིག་མ་གཅིག་ལ། ཨ་ནི། འཇིག་རྟེན་གྱི་ཁམས་མི་འདྲ་བ་བརྒྱ་འབྱུང་ནས་འཇིག་རྟེན་གྱི་ཁམས་བརྒྱ་གཡོ་བར་བྱས་ནས། སེམས་ཅན་བརྒྱ་སྨིན་པར་བྱས་ནས་ཆོས་བརྒྱ་བསྟན་ནས་ཟེར་གྱི་སྐད་བརྒྱ་ཕྲག་12་བཤད་ཀྱི་ཡོད། འོ་དེ་སྐད་ཆ་དེ་བཤད་ཡོད། ད་དེ་ལྟས་ཚེ་འགྲིག་གི་འདུག་བ་ད། ད་དེའི་རིགས་སུ་སྐྱེ་བ་སུ་བཞི་ཡིན་ཏེ་དེ། ད་དེ།